ནི་ད་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཡུལ་ལ་ཁྱད་པར་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་ཚུར་སྐྱེ་ས་ལ་ཡུལ་ལ་ཁྱད་པར། ཡུལ་ལ་ཁྱད་པར་ལབ་དུས་ག་རེ་ལབ་ཡོད་རེད་ལབ་ན། ཨ་ནི་དཔེར་ན་ང་ཚོ་ད་འཛམ་བུ་གླིང་འདྲ་བོ་ལ་ཆ་བཞག་ཡོད་པ་ཡིན་ན། རྒྱལ་ཁབ་ཤར་དང་ལྷོ་དང་ནུབ་དང་བྱང་ཟེར་ད་དེ་འདྲ་གི་ཡོད་རེད། ཨ་ནི་ཁ་ཤས་ཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་ལབ་ཡ་འདྲ། ཁ་ཤས་ཅིག་ལ་སྐྱེ་གི་མ་རེད་ལབ་ཡ་འདྲ། འོ་དེ་འདྲ་གི་ཡུལ་ལ་ཡང་ཁྱད་པར་ཡོད་མ་རེད། ད་ཡུལ་ལབ་ན་ལུང་པ་ཡུལ། རྒྱལ་ཁབ། ཨ་ནི་མི་རིགས། ཆེ། ད་མི་རིགས་འདྲ་མི་འདྲ་ཡོད་ར། དེ་ཚོ་ལ་ཅིག་ཁ་ཤས་ཅིག་ལ་སྐྱེ་གི་རེད། ཁ་ཤས་ཅིག་ལ་སྐྱེ་གི་མ་རེད་ལབ་ཡ་འདྲ། འོ་དེ་འདྲ་གི་ཁྱད་པར་ཡང་ཨ་ནི་ཡོད་མ་རེད་ཟེར། ད་བྱང་ཆུབ་ཀྱི་སེམས་དེ་སྐྱེ་ས་ལ་ཡུལ། ཨ་ནི་དུས་ཚོད་ལ་ཡང་ཅིག་ཁྱད་པར་ཡོད་མ་རེད། ད་ཅིག་དཔེར་ན་ལོ་རྗེས་མ་ལ་སྐྱེ་གི་རེད། ད་ལོ་སྐྱེ་གི་མ་རེད་ལབ་ཡ་འདྲ། ཡང་ན་ལོ་སྔ་མ་ལ་བྱང་ཆུབ་ཀྱི་སེམས་དེ་སྐྱེས་ཚར་རེད། ད་ཡང་བསྐྱར་སྐྱེ་ཡ་ཡོད་མ་རེད་ལབ་ཡ་འདྲ། དེ་འདྲ་གི་དུས་ཚོད་ཀྱི་སྒོ་ནས་ཡང་བྱང་ཆུབ་ཀྱི་སེམས་དེ་ཚུར་གང་ཟག་སོ་སོ་གི་རྒྱུད་ལ་སྐྱེ་དགོས་ན། ཅིག་དེ་འདྲ་གི་དུས་ཚོད་སྟེང་ནས་ཡང་ཨ་ནི་ཤེས་ཐུབ་ཀྱི་མ་རེད། 生起这个发菩提心，就是场所方面也没有差别的。生起发菩提心，这个场所不会影响。那就举个例子，在我们的宇宙来讲，这个世界上所谓的东方人、南方人、亚洲人等有各式各样的分别，所以这个没有说某一个人会生起这个发菩提心，某一个人不能生起发菩提心，没有这个差别的。不管是你的乡村，或者是你出生的地方，或者是国家，或者是人的这个种族，都没有分别的。说有一些人可以能生起发菩提心，某一些种族不能生起发菩提心，没有这样的这个差别，人人都可以能生起。那生起发菩提心也没有时间上的这个差别，说明年才会生起发菩提心，今年不会生起发菩提心的，或者是你之前已经生起过，所以再来不必要生起，或者是不会生起的，没有这样的时间上的这个分别。 ཨ་ནི་འགྲོ་བ་རིགས་དྲུག་ལ། ཨ་ནི་ཅིག་དཔེར་ན་བྱང་ཆུབ་ཀྱི་སེམས་དེ་ལྷ་ལ་སྐྱེ་གི་རེད། མི་ལ་སྐྱེ་གི་མ་རེད་ལབ་ཡ། ཨ་ནི་མི་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་མ་རེད། དམྱལ་བ་ལ་སྐྱེ་གི་མ་རེད་ཟེར་ན། ད་དེ་འདྲ་གི་ཅིག་འགྲོ་བ་རིགས་དྲུག་གི་སྒོ་ནས་ཨ་ནི་ཅིག་ཁྱད་པར་བྱེད་ཐུབ་གི་མ་རེད། ཡང་བྱང་ཆུབ་ཀྱི་སེམས་དེ་ད་ཁོ་ཅིག་གལ་སྲིད་སྐྱེ་ཡག་གི་རྒྱུ་རྐྱེན་ད་སྔ་གོང་ནས་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ལས་འབྲས་ལ་ཡིད་ཆེས། སྙིང་རྗེ། ཨ་ནི་སྐྱེ་བ་སྔ་མ་གི་ཅིག་བག་ཆགས། ད་དེ་འདྲ་ཅིག་ཡོད་པ་ཡིན་ན། འགྲོ་བ་རིགས་དྲུག་གི་སེམས་ཅན་སུ་ལ་ཡོད་པ་ཡིན་ན་ཡང་སྐྱེ་གི་རེད། མི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་སྐྱེ་གི་རེད། དུས་ཚོད་ག་དུས་ཡིན་ན་ཡང་སྐྱེ་གི་རེད། ཨ་ནི་ད་ལྟ་གི་ཡུལ་ག་འདྲ། ལུང་པ་ག་འདྲ་ཅིག་ཡིན་ན་དེ་འདྲ་སྐྱེ་གི་རེད་མ་གཏོགས། ཨ་ནི་ཅིག་ཁྱད་པར་ཡོད་མ་རེད། ཁོ་ཅིག་དེ་འདྲ་གི་ཁྱད་པར་ཉམས་པ། ཁྱད་པར་ཉམས་པ་རེད། བྱང་ཆུབ་ཀྱི་སེམས་དེ། ཁོ་ད་ར་གི་སྐྱེ་སྲིད་ཀྱི་རྒྱུ་རྐྱེན་གཙོ་བོ་དེ་ཁོ་དམྱལ་བ་ཡིན་མིན། མི་ཡིན་མིན། དེ་འདྲ་གི་ལུང་པ་ཁ་ཁ། རིགས་མི་འདྲ་བ་རྒྱུ་མཚན་དེ་འདྲ་གི་སྒོ་ནས་བཤད་ཐུབ་ཡོད་མ་རེད། མདོར་བསྡུས་ན་ད་ལྟ་བྱང་ཆུབ་ཀྱི་སེམས་ཚུར་སྐྱེ་སྲིད་ཀྱི་རྒྱུ་འདྲ་བོ་གཙོ་བོ་དེ་ལས་འབྲས་ལ་ཡིད་ཆེས། ཨ་ནི་སྙིང་རྗེ། ཨ་ནི་ཅིག་སྐྱེ་བ་སྔ་མ་སྟེང་ནས་བག་ཆགས། ད་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་སྐྱེ་གི་རེད། སུ་ལ་ཡོད་ན་སུ་ལ་སྐྱེ་གི་རེད། 那同样的，六道这个众生当中，没有说是天道可以能生起发菩提心，人道不能生起发菩提心，这样的说法。或者说人道可以生起发菩提心，畜生道不能生起发菩提心，或者是畜生道生起发菩提心，饿鬼道不能生起发菩提心，或者是地狱道不能生起发菩提心等这样的说法，没有这样的。所以六道众生都可以能平等，可以能生起发菩提心。所以生起这个发菩提心，并不是所谓的六道的分别，或者是财物上的这个分别，或者地位上的这个分别，或者是种族的这个分别，时间上的这个分别，最主要就是要具备这个生起发菩提心的因。那什么样的因才可以能生起发菩提心？那就是过去方面呢，要种一些的福德的这个习气，福德的这个福田，然后生起这个慈悲心，还有对三宝这个信心，这些都可以能生起这个发菩提心。 ཨ་ནི་བྱང་ཆུབ་ཀྱི་སེམས་དེ། ག་འདྲ་ཅིག་ཆགས་ཡོད་རེད་ལབ་ན། སོ་སོ་ཨ་ནི་སེམས་ཤུགས་ཆག་ཡ་ཅིག་ཡོད་ད། སེམས་ཤུགས་ཆག་ནས་ད་ཅིག་སོ་སོ་གི་དཔེར་ན་འདི་འདྲ་བོ་རེད་པ། ད་ནང་པ་སངས་རྒྱས་པའི་ཆོས་དེ་དཔེ་ཟབ་པོ། དཔེ་རྒྱ་ཆེན་པོ། དཔེ་གྲངས་མང་པོ། ཨ་ནི་དེ་ཉམས་ལེན་བྱེད་ཡ་ལ་དཔེ་དཀའ་ལས་ཁག་པོ་འདུག་དྲན་ནས། དེ་འདྲ་གི་སོ་སོ་སེམས་ཤུགས་ཆག་སོང་བའི་སྐབས་སུ། བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱས་པ་ཡིན་ན། ཨ་ནི་སོ་སོ་གི་སེམས་དེ་དངོས་གནས་ཆེས་སྤྲོ་བ་སྐྱེ་ཡ་དང་། དམ་པའི་ཆོས་ལ་ཡིད་ཆེས་སྐྱེ་ཡ་དང་། ཆེས་ཆོས་སྒྲུབ་ཡ་དེ་ཡང་མཐར་ཕྱིན་པ་ཅིག་སྒྲུབ་ཐུབ་ཡ་གི། ཨ་ནི་དེ་འདྲ་གི་སྤྲོ་བ་སྐྱེ་ཡ་གི་ཡང་རྒྱུ་ཅིག་ཆགས་ཐུབ་ཡོད་རེད། བྱང་ཆུབ་ཀྱི་སེམས་དེ། ད་དེ་འདྲ་གི་ཁོ་ཆེས་བྱང་ཆུབ་ཀྱི་སེམས་དེ་ད་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད། 那发菩提心，那还有我们心理上面有鼓励，它会给予我们鼓励。那假如是有的时候呢，我们心容易会厌倦，那是什么样的这个厌倦呢？你会认为觉得是这个佛法意思非常的深广，这个佛法是广大无边的，所以没有办法修行。所以这样的这个想法当中，这样的厌倦当中，如果你一生起这个发菩提心的话，它会增加这种的对佛法学习方面的信心，或者是欢喜的心，你会精进心而去学习这个佛法，具有这样的这个缘起。所以因此呢，这个发菩提心的功德是无量的这个功德。 ཨ་ནི་ཡང་ང་རྒྱལ་ཡང་ཕར་མེད་པ་བཟོ་ཐུབ་ཡོད་རེད་ཟེར། ད་བྱང་ཆུབ་ཀྱི་སེམས་དེ། དཔེར་ན་ད་སོ་སོ་ཆེ་མཚམས་མཚམས་ད་དཔེར་ན་ང་ཚོ་ནང་ཆོས་སྦྱང་བ་ཡིན་ན་ཡང་ཨ་ནི་ང་རྒྱལ་སྐྱེ་སྲིད་པ་རེད། དཔེར་ན་ཁ་ཤས་ཀྱིས་ཨ་ནི་དཔེ་རིག་པ་རྣོན་པོ་རིག་པ་སྤྲང་མོ་ཡོད་པ་དེ་ཚོ་ཁོ་སློབ་སྦྱོང་དེ་མགྱོགས་པ་མགྱོགས་པ་གི་བཟོ་ཐུབ་ཡོད། དཔེར་ན་མདོ་སྡེ་སྡེ་སྣོད་གསུམ། ཨ་ནི་བསྟན་བཅོས་དེ་ཚོ་ལ་སློབ་སྦྱོང་བྱེད་ཡ་དེ་ཁ་ཤས་ཅིག་གིས་ཁོ་ཅིག་ཐེངས་མ་རེ་རེ་གཉིས་རེ་ཀློག་པ་དང་ཐེངས་མ་རེ་རེ་གཉིས་རེ་ཞུས་པ་ཙམ་གྱི་སྒོ་ནས་ཚང་མ་ཧ་གོ། ཧ་གོ་ནས་དེ་ནས་ཆེས་གཞན་དང་མ་འདྲ་བ་གི་སློབ་སྦྱོང་མགྱོགས་པ་བཟོ་ཐུབ་ཡ་དང་། ཨ་ནི་རིག་པ་ཡག་པོ་དང་། ད་དེ་འདྲ་གི་སྒོ་ནས་ཆེས་ཡོད་རེད། ད་དེ་ཚོ་ལ་ཡང་དཔེ་མི་སྲིད་པའི་ང་རྒྱལ་ཤུགས་ཆེན་པོ། ད་སོ་སོ་ལ་མི་གཞན་དང་མ་འདྲ་བ་གི་སློབ་སྦྱོང་ཡོད། ཨ་ནི་མི་གཞན་དང་མ་འདྲ་བ་གི་རིག་པ་ཡོད། ཨ་ནི་མི་གཞན་དང་མ་འདྲ་བ་གི་ཡོན་ཏན་ཡོད་དྲན་པའི་སྒོ་ནས་ང་རྒྱལ་བྱས་དེ་འདྲ་ཆགས་པའི་སྐབས་སུ། ཡང་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱས་པ་ཡིན་ན། ཨ་ནི་སོ་སོ་གི་དེ་ང་རྒྱལ་དེ་ཡང་ཕར་མེད་པ་བཟོ་ཐུབ་ཡ། ང་རྒྱལ་དེ་ཕར་སྤང་ཐུབ་ཡ། ཨ་ནི་སོ་སོ་གི་སློབ་སྦྱོང་དང་ཡོན་ཏན་དེ་ཚོ་ཚང་མ་ཨ་ནི་གཞན་ཕན་སེམས་ཅན་གཞན་གྱི་དོན་ལ་འགྲོ་ཐུབ་ཡ། འོ་ད་དེ་འདྲ་གི་ཡང་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཡོད་རེད་ཟེར་ནས་འོ་ད་དེ་འདྲ་གསུང་གི་ཡོད་རེད། 修这个发菩提心，还可以消除我们的这个傲慢的这个烦恼，骄傲那种傲慢的烦恼。那有的时候我们在学习这个佛法当中，会增加这些的傲慢。那就是假如说有比较聪明的人，有智慧的人，他学习的这个过程呢，容易会懂，容易会了解。这个时候呢，会增加自己的傲慢。假如说你学习一个，别人要学3年过程，3年的时间，你可能1年就会了。你这个听法可能听了一两次，你整个都会背在心里面。不管是三藏12部这些的法门，你听一次两次，你就会了。所以这样的这个当中，自己认为觉得你学习的速度比别人快，你学习的这个方面呢，比别人有这种的天才，所以这个当中你会容易会增加一些的这个傲慢，所以这个傲慢，我们会觉得是跟别人不一样，我有学问，我有这种智慧，我有聪明的，所以这种也是，如果你升起了这个发菩提心，心续当中修这个发菩提心，可以能消灭这些的傲慢。你会懂得是你修行这些都是为了利益别人，为了利益这个众生而所修行，可以呢减少你的这个傲慢，具有这样的广大的利益。 བྱས་ཙང་ད་བྱང་ཆུབ་ཀྱི་སེམས་དེ་དེ་འདྲ་གལ་ཆེན་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་ཅིག་ཕར་ཤེས་པར་བྱ་བ། ཤེས་པར་བྱ་བ་གི་མཆོག་དང་མཆོག་ཏུ་གྱུར་པ་དེ་ནི་ཅིག་བྱང་ཆུབ་ཀྱི་སེམས་དེ་རེད་ཟེར་ནས་དེ་འདྲ་གསུངས་ཡོད་ཟེར་བས། གལ་སྲིད་ཅིག་ད་ཅིག་ཤེས། སོ་སོ་གི་ཅིག་ཤེས་ཡག་གི་ཆེད་དུ་སློབ་སྦྱོང་བྱེད་དགོས་ཡོད་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་ཤེས་ཡག་དེ་ཨ་ནི་མཆོག་ཏུ་གྱུར་པ་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད། ཨ་ནི་བསླབ་བྱ་གི་མཆོག་བསླབ་བྱ་གི་མཆོག་ལབ་ན་ད་སོ་སོ་གི་ཅིག་དུས་རྒྱུན་དུ་ཅིག་ལུས་ངག་གི་ལུས་ཀྱི་སྒོ་ནས་ངག་གི་སྒོ་ནས་ཡིད་ཀྱི་སྒོ་ནས་སྤྱོད་ལམ་ག་འདྲ་ཅིག་བྱེད་དགོས་ཡོད། གལ་སྲིད་ཅིག་སློབ་སྦྱོང་བྱེད་དགོས་ཡོད་ན་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དེ་དཔེ་མི་སྲིད་པའི་བསླབ་བྱ། ཨ་ནི་སོ་སོ་རང་ཉིད་ཀྱི་བསླབ་ཡ་ལ་ཡང་བྱང་ཆུབ་ཀྱི་སེམས་དེ་མཆོག་ཏུ་གྱུར་པ། ཨ་ནི་སེམས་ཅན་གཞན་ལ་ཕར་བསླབ་ཡ་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དེ་མཆོག་ཏུ་གྱུར་པ་ཡིན་དུས་ཨ་ནི་བསླབ་བྱ་གི་མཆོག་ཏུ་གྱུར་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་དེ་རེད། འོ་ད་དེ་འདྲ་བྱས་ནས་གསུངས་ཡོད་རེད། བསླབ་བྱའི་མཆོག་ཨ་ནི་ཤེས་བྱ་གི་མཆོག་ཨ་ནི་བྱང་ཆུབ་ཀྱི་སེམས། འོ་དེ་འདྲ་ཅིག་གསུངས་ཡོད་རེད། ཨ་ནི་བླང་བྱ་གི་མཆོག་ད་སྤྱིར་བཏང་བླང་བྱ་དང་དོར་བྱ་ཟེར་གཉིས་ཤིག་དོར་བྱ་ག་རེ་རེད་ལབ་ན། དོར་བྱ་མི་དགེ་བ། དོར་བྱ་མི་དགེ་བ་བཅུ། བླང་བྱ་དགེ་བ་བཅུ་ཞེས་ཡོད། ད་དེ་ནང་ནས་བླང་བྱ་བླང་བར་བྱ་བ་གི་མཆོག་ཡང་དག་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་དེ་རེད། འོ་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད། 心续当中有说这个发菩提心是十分的这个重要，所以在如果能够想要学习，如果你想要了解的话，这些里面最要点，所了解或者学习里面最要点、最精华就是发菩提心，这个以外更没有殊胜的。所以这个发菩提心也会带来我们的行为上面的引导。假如你行为上又能够可以改变，不管是身的行为、语言的行为、心理的这个态度的动机等这些一切能改变，也是要靠这个发菩提心，可以能改变自己的所谓的身体的这个态度、语言的态度跟心理的这个动机等，一切都是靠这个发菩提心可以能改变跟这个修正的。那同样的，你想要教导别人，也是可以能透过这个发菩提心，可以能教导一切。那所有的教导里面最无上、最殊胜的也是发菩提心，这是如来佛，也是如是语。然后同样的，我们在舍跟这个取，我们在所有的戒条里面有叫舍的戒跟取的戒。那所谓的舍得戒，就是十种的不善的恶业；取得戒是十种的这个善事。所以取得戒里面呢，最无上的、最殊胜的，也是这个发菩提心。发菩提心以外，没有更殊胜的这种的取的这个戒。 ཨ་ནི་བསྒོམ་བྱ་ཟེར་ད་སོ་སོ་གི་སྒོམ་བསྡད་པ་ཡིན་ན་ཡང་། ཨ་ནི་བསྒོམ་བྱ། བསྒོམ་བྱ་མཆོག་ཏུ་གྱུར་པ་དེ། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཆགས་ཡོད་རེད། སྤྱིར་བཏང་སྒོམ་ལབ་དུས་ག་འདྲ་ཅིག་ལབ་ཡོད་རེད་ལབ་ན། སྒོམ་ལབ་ཡ་དེ། སྤྱིར་བཏང་སྒོམ་ལབ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་སྒོམ་ལབ་ཡ་དེ་ག་འདྲ་ཅིག་སྒོམ་དགོས་ཡོད་རེད་ལབ་ན། སོ་སོ་གི་སེམས་དེ་ཨ་ནི་བརྟན་པོ། སེམས་བརྟན་པོ་གནས་ཡ་ཅིག་ལ་དེ་ནི་བསམ་བློ་བཏང་དགོས་ཡོད། སེམས་དེ་བརྟན་པོ་གནས་ཡ། ཨ་ནི་སེམས་བརྟན་པོ་གནས་ཡ་ལ་ག་འདྲ་བྱས་ནས་སེམས་བརྟན་པོ་གནས་དགོས་ཡོད་རེད་ལབ་ན། ཨ་ནི་སེམས་ཕྱི་རོལ་ལ་གཡེང་མ་སོང་བ། དཔེར་ན། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། ཨ་ནི་རེག་བྱ་འཇམ་པ། ཡིད་དུ་འོང་བ་ཟེར་ན་ད་ང་ཚོ་བཤད་ཡ་ཡོད་རེད། དེ་འདྲ་གི་སེམས་དེ་དེ་འདྲ་གི་ཡུལ་ལ་རྟག་པར་སེམས་དེ་ཕྱི་རོལ་ལ་གཡེང་སོང་བ་ཡིན་ན། ཨ་ནི་སེམས་དེ་ད་བརྟན་པོ་གནས་མ་ཐུབ་པ་རེད། སེམས་དེ་རྟག་པར་གནས་དེ་རེད་བ། དེ་འདྲ་ཡིན་པ་སོང་ཙང་སྒོམ་ལབ་དུས་དེ་འདྲ་སེམས་དེ་ཕྱི་རོལ་ལ་མ་གཡེང་བར་ཨ་ནི་སེམས་དེ་བརྟན་པོ་གནས་ཐུབ་ཡ་ཅིག་ལ་སྒོམ་ཟེར་ནས་བཤད་ཀྱི་ཡོད་རེད། ད་སྒོམ་ལབ་ཡ་དེ། ཨ་ནི་ད་དེ་འདྲ་སྒོམ་པར་བྱེད་པ་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དེ། ཨ་ནི་བསྒོམ་བྱ་ན་ནི་མཆོག་ཏུ་གྱུར་པ། ད་དེ་འདྲ་བྱང་ཆུབ་ཀྱི་སེམས་དེ་དེ་ནི་ཆགས་ཡོད་རེད། དུས་རྒྱུན་དུ་བྱང་ཆུབ་ཀྱི་སེམས་དེ་སྒོམ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད། བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་། དེ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་ག་རེ་བྱས་ན། སོ་སོ་རང་ཉིད་ཀྱི་རྒྱུད་ལ་རྣམ་རྟོག་ཉོན་མོངས་པ་དེ་ཚོ་ཚུར་ཡོང་མི་ཐུབ་པ། ཡོང་ཡ་ལ་སྒོ་བཀག་ཨ་ནི་འབྲས་བུ་ད་མཆོག་ཏུ་གྱུར་པ་དེ་ཚོ་ཚུར་སོ་སོ་གི་རྒྱུད་ལ་སྐྱེ་ཡ་ལ། ཨ་ནི་མཆོག་ཏུ་གྱུར་པ་དེ་འདྲ་ཆགས་ཀྱི་ཡོད་རེད། 那同样的，观修里面呢，最无上的，也是修这个发菩提心的法。那基本所谓的修啊，就是这个部分呢，非常的深广。那简单来讲，修就是一种定啊，定在某一个地方，一念这个定下来，一念专注，就是一种的修。所以什么定呢？定我们的一念，我们的这个念头定在一个地方，不要外流，不要分散，就是你的心不要跟着所谓的美丽的色彩走，或者是不要跟着耳悦的音乐方面而去执着，心不要所谓的一些好的这个熏味方面的这个执着，或者是美味方面的执着，或者是柔软的这个触觉方面的执着，就是心能够可以掌控，定在一个地方，专注，这个就是一种修。所以简单来讲，心不要分散，不要外流，可以能控制一个点，就是一个修。所以这个修里面也是你修这个发菩提心是最无上的。所以时时刻刻你一念专注在思维这个发菩提心，修持这个发菩提心，观这个发菩提心，减少了心念当中起这些的染著的这个烦恼，无论是执着对色香方面等这些的染著的烦恼。所以因此呢，这样的当中，就是我们的心续里面没有累积了造业，并且种了这个福田，所以修这个发菩提心是最无上的。 ཨ་ནི་དེ་འདྲ་གི་ད་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་ཡག་པོ་བྱས་པ་ཡིན་ན། ད་ལྟ་ངས་ཞུས་པ་ནང་བཞིན་རེད། ཤེས་བྱ་གི་མཆོག་ཨ་ནི་བསླབ་བྱ་གི་མཆོག་ཨ་ནི་བླང་བྱ་གི་མཆོག་ཨ་ནི་བསྒོམ་བྱ་གི་མཆོག་ད་དེ་ཆགས། དེ་མ་ཟད་དུ་སོང་ནས་སོ་སོ་གི་རྒྱུད་ལ་ཡོད་པའི་དགེ་བ་ཆུང་ངུ་དེ་ཨ་ ནི་ཡར་རྒྱས་འགྲོ་ཡ་ལ་ཨ་ནི་བྱང་ཆུབ་ཀྱི་སེམས། ཨ་ནི་སོ་སོ་གི་སྐྱེ་བ་སྔ་མ། ད་སོ་སོ་གི་འདས་ཟིན་འདས་པ་གི་དུས་ཚོད་འདི་ཚོ་གི་ནང་ལ་སྡིག་པ་མི་དགེ་བ། ཨ་ནི་ཅིག་རྣམ་རྟོག་ཨ་ནི་ཅིག་སེམས་ཅན་གཞན་པ་ལ་ཕར་གནོད་པ་བྱས་བཞག་པ་གི་ད་སྡིག་པ་དང་སྒྲིབ་པ་ག་ཚད་ཡོད་པ་དེ་ཨ་ནི་བྱང་ཆུབ་སེམས་དེ་ཉམས་ལེན་བྱས་པ་ཡིན་ན་ཕར་མེད་པ་ཆགས་ཡ་དང་། ཨ་ནི་ད་ལྟ་གནས་སྐབས་དེ་ལ་ཨ་ནི་སོ་སོ་གི་རྒྱུད་ལ་སྡིག་པ་དང་སྒྲིབ་པ་རྣམ་རྟོག་ཉོན་མོངས་དེ་ཚོ་དེ་ནི་མི་འབྱུང་ཡ་དང་། ཨ་ནི་མ་འོངས་པ་ལ་ཡང་ད་ཅིག་དེ་འདྲ་གི་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་སྤྱོད་པ་མི་དགེ་བའི་སྤྱོད་པ་དེ་ཚོ་ཨ་ནི་མ་འོངས་པ་ལ་ཡང་མི་ཡོང་བ་གི་གོ་སྐབས། འབྱུང་འགྱུར་ལུས་ངག་གི་སྤྱོད་པ་མི་དགེ་བ་དེ་ཚོ་བཀག་ནས་ཨ་ནི་སོ་སོ་མ་འོངས་པ་ལ་ཡང་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཚང་མ་དེ་བསྟན་པ་དང་ཨ་ནི་སེམས་ཅན་གཞན་གྱི་དོན་ལ་འགྲོ་ཡ་དང་ད་དེ་འདྲ་གི་སྒོ་ནས་ཨ་ནི་ཕན་ཐོགས་རྒྱ་ཆེན་པོ་འོ་དེ་འདྲ་འབྱུང་ཐུབ་ཡོད་རེད་ཟེར། ད་འདས་པ་དང་ད་ལྟ་དང་མ་འོངས་པ་གསུམ་ཀ་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་བྱུང་ཡོད་རེད། 那我们如法的观修，发菩提心，它就是一种教育，它也是一个教育里面的最好的一个教育。然后守戒里面，它也是一个最殊胜的、最好的守戒。那观修里面，修心里面也是最好的一个修行的法门。所以，如果能够可以自己心续当中，就是一切的前的这个功德或者前的这个行善，也是修这个发菩提心，它可以能增长，不断的越来越广，所以它也是一个增长功德的一个善巧的一个法门。那如果是你的心续当中，往昔可能造了一些不善的恶业，或者是你伤害了他人等一些众生，啊，做了一些的堕罪，啊，或者是过失等这些的业障，也是心续当中修这个发菩提心，也可以能消除，可以拜忏。所以因此呢，消业方面也是最殊胜的，也是这个发菩提心。那因此呢，我们心续当中，如果你观修这个发菩提心，啊，不会增长一切的这个染浊的烦恼，以及种种的这个不净的这个念头。所以因此呢，修心能够可以净化你的心态，或者净化你的心里面，也是最殊胜的法门。那同样的，就是将来你想要你的心续当中不起这些的念头，也是靠这个发菩提心，它也是一个断灭一切的业障的一个殊胜的这个法。所以这个发菩提心的这个观修，不管是过去、现在、未来三世当中，都是最有广大的意义跟有广大的功德力的。 འོ་དེ་བཞིན་ནི་ད་ལྟ་གི་ད་དཔེར་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ན། ཨ་ནི་ཆེ། དཔེར་ན་སྡེ་སྣོད་གསུམ། ཨ་ནི་རྒྱུད་སྡེ་བཞི། ཨ་ནི་བཀའ་དང་བསྟན་བཅོས་དེ་ཚོ་ལ་ལོ་མང་པོ་ལ་སློབ་སྦྱོང་བྱས་བསྡད་པ་ཡིན་ན་ཡང་། ད་བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ན། ཨ་ནི་ཅིག་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་འབྱུང་ཐུབ་ཡོད་མ་རེད། ཨ་ནི་གལ་སྲིད་གང་ཟག་གི་ཁོ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་གཞན་ཕན་འམ་སྙིང་རྗེ་དེ་མེད་ན། ཨ་ནི་ཁོ་རང་ཕ་ང་རང་ཚོ་གི་འདི་འདྲའི་ཚེ་ཕ་ལྟ་བུ་སྐབས་སུ་ཁོ་རང་ལ་དཔེ་དུག་ལོག་ཡག་པོ་གོན་བསྡད་པ། དཔེར་ན་བཙུན་པོ་ལ་རེད། ད་ང་ཚོ་བཙུན་པོ་ལབ་ན་དཔེར་ན་ཡག་མདོག་ཁ་བོ། བཟང་མདོག་ཁ་བོ། སེམས་བཟང་མདོག་ཁ་བོ་འདྲ་བོ་ཕ། ང་ཚོ་གི་ཕ་ལྟ་བུ་སྐབས་སུ་ཁོ་རྣམ་འགྱུར་དེ་འདྲ་ཡོད་ན། ཁོ་དངོས་གནས་ཕན་ཐོགས་རྒྱ་ཆེན་པོ་དང་ཅིག་དངོས་གནས་ཀྱི་ ཆོས་པ་ཡང་དག་པ་འོ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ཁོ་རང་ཕྱི་ལོགས་ཀྱི་སྤྱོད་ལམ་ཙམ་རེད་མ་གཏོགས། དོན་ལ་ཁོ་གི་སེམས་ནང་ལ་བྱང་ཆུབ་ཀྱི་སེམས་དང་གཞན་ཕན་སྙིང་རྗེ་དེ་མེད་པ་ཡིན་པ་སོང་ཙང་ཕན་ཐོགས་རྒྱ་ཆེན་པོ་བྱུང་ཐུབ་ཀྱི་མ་རེད། ཨ་ནི་ཁ་ཤས་ཅིག་ལ་དཔེར་ན་སྒྲུབ་པ་ལོ་མང་པོ་ལ་བྱས་བཞག་པ་ཡིན་ན་ཡང་ཁོ་སྒྲུབ་པ། དཔེར་ན་བསྙེན་པ་སྔགས་བཟླ་ཡ་དང་བསྙེན་པ་གསོག་ཡ་དང་བྱས་ན་མཚམས་འདྲ་བོ་ལ་ལོ་མང་པོ་ལ་བསྡད་བཞག་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་ཁོའི་རྒྱུད་ལ་མེད་པ་ཡིན་ན། ཁོ་ལ་ཨ་ནི་ཕན་ཐོགས་ཆགས་ཐུབ་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ཨ་ནི་ཁོ་ལ་སྨོན་པ་བྱེད་དགོས་ཡ། ཁོ་ཡག་པོ་འདུག་དང་ཁོ་ཧང་སང་ཡ་དེ་འདྲ་འདུག་དྲན་ནས་བྱས་སོ་སོ་ཡིད་སྨོན་སྐྱེ་དགོས་ཡ་དེ་འདྲ་ཨ་ནི་གལ་ཡོད་མ་རེད་ཟེར་ནོ། ད་དེ་འདྲ་བྱས་ནས་གསུངས་ཡོད་རེད། 那假如说啊，一个行者，一个修行者，心续里面没有了这个发菩提心，没有修这个发菩提心，他懂了三藏十二部的法，或者是他懂了所谓的四续部，密法的心续、瑜伽续等四续部的法门，或者他都会研究了很多年的经典跟这个论点，也是没有太大的这个帮助，所以没有办法可以能改变他的这个心态，所以不会太大的这个帮助。那自己的心续当中没有一个修这个慈悲心跟这个发菩提心，假如说表面上看起来好像如理如法的一个善知识，看起来很端正，但是呢，严格上来讲，并不是一个如理如法的，也并不是一个端正的善知识。为什么呢？只是一个表面上的行为上很端正、很庄严，看起来如理如法的，但是呢，内心里面远离了这个发菩提心跟这个慈悲心，所以不会对众生有很大的这个帮助。那某一些人可能实修或者闭关了很多年，实修某某法或者闭关了很多年，但是呢，远离了这个发菩提心，没有修这个发菩提心的话，那这个也不会有太大的加持或者是能量，因为心续没有这个改变。所以因此呢，这样当中，就是我们不可以当作是一个很大的这个神话，变成一个神话，说他有多么的能量，或者修了多少的年的法门，或者是多么的成就的，我们不可以太多的那种神话。 ཨ་ནི་བྱས་ཙང་ད་དེ་འདྲ་གི་ཨ་ནི་བྱང་ཆུབ་ཀྱི་སེམས་དང་བྲལ། བྱང་ཆུབ་ཀྱི་སེམས་བྲལ་སོང་བ་ཡིན་ན། ད་ཁོ་སློབ་སྦྱོང་ག་ཚད་མང་པོ་བྱས་པ་ཡིན་ན་ཡང་། ཕལ་ཆེར་སངས་རྒྱས་ཀྱི་བསྟན་པ་ལ་ཡང་ཨ་ནི་རྒྱ་ཆེན་པོ་ཕན་ཐོགས་བྱུང་ཐུབ་ཀྱི་མ་རེད་ལ། ཨ་ནི་ཅིག་སེམས་ཅན་ལ་ཡང་ཅིག་དེ་འདྲ་རྒྱ་ཆེན་པོ་ཕན་ཐོགས་བྱུང་ཐུབ་ཀྱི་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་མེད་ན་ཁོ་རང་སུ་ལུས་ཀྱི་རྣམ་འགྱུར་གྱི་སྟེང་གཅིག་པོ་ནས་ཅིག་ཁོ་ད་ཚོགས་འདྲ་བོ་ཅིག་བཏོད་ནས་སོང་བསྡད་པ་ཡིན་ན། ད་མི་གི་ཕ་མི་གི་ལྟ་སྟངས་ཏོག་ཙམ་མཛེས་པོ་འདྲ་བོ་ཅིག་ཆགས་རེད་མ་གཏོགས། དོན་དངོས་སུ་ཅིག་ཁོ་གི་སེམས་ཅན་གྱི་དོན་ལ། ད་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་དོན་ལ་ལས་ཀ་རྒྱ་ཆེན་པོ་དེ་འདྲ་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་ཅིག་མཚམས་ལ་ལོ་མང་པོ་ཅིག་བསྡད་བསྡད་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ན་ད་ཁོ་མི་གཞན་པ་གིས་ཕར་ཁོ་མཚམས་ལ་ལོ་གསུམ་བསྡད་རེད་ཟེར་ན་ད་དེ་འདྲ་སྐད་ཆ་བཤད་ཡ་ཙམ་དང་། ཅིག་དེ་འདྲ་མ་གཏོགས་ཅིག་དངོས་གནས་སེམས་ཅན་དང་། བསྟན་པ་དང་ཨ་ནི་སོ་སོ་སེམས་རྒྱུད་ལ་ཡང་ཅིག་བདེ་སྐྱིད་འདྲ་བོ་ཅིག་དེ་འདྲ་རྒྱ་ཆེན་པོ་དེ་འདྲ་ཨ་ནི་ཡོང་ཐུབ་ཀྱི་མ་རེད། དེ་ཡོང་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་ཀྱི་ཡོད་ན། གལ་སྲིད་སེམས་ཅན་གཞན་གྱི་དོན་བྱེད་དགོས་ན་ཡིན་གཅིག་མིན་གཉིས་བྱང་ཆུབ་ཀྱི་སེམས་གཞན་དོན་བྱེད་འདོད་པའི་བློ། སེམས་ཅན་གཞན་གྱི་སྡུག་བསྔལ་བྲལ་འདོད་ཀྱི་སེམས་བྱང་ཆུབ་ཀྱི་སེམས་དེ་ཡིན་གཅིག་མིན་གཉིས་ཡོད་དགོས་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་ཅིག་བྱེད་དགོས་ཡོད་ན་ཡང་། སངས་རྒྱས་ཀྱི་བསྟན་པ་ལ་ཕན་པ་དེ་ག་འདྲ་ཅིག་བྱེད་དགོས་ལབ་ན། དཔེར་ན། སངས་རྒྱས་ཀྱི་བསྟན་པ་དེ་གིས་སེམས་ཅན་ལ་འདི་འདྲ་ཅིག་ཕན་ཐོགས་འདུག་སེམས་ཅན་གྱི་སྡུག་བསྔལ་འདི་འདྲ་ཅིག་སེལ་ཐུབ་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་བསྟན་པ་དེ་དུས་རྒྱུན་དུ་གནས་པ་ཅིག་བྱེད་དགོས་འདུག་དྲན་པའི་སེམས་ཀྱིས་ཧ་གོ་བའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་དེ་འཛིན་དགོས། དེ་ཡིན་འགྲོ་དུས་བྱང་ཆུབ་ཀྱི་སེམས་དེ་མེད་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་འོ་དེ་འདྲ་གི་ཕན་ཐོགས་རྒྱ་ཆེན་པོ་འབྱུང་གི་ཡོད་མ་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་འོ་དེ་འདྲ་ཆགས་ཡོད་རེད། 因此远离了那么殊胜的这种发菩提心，在心续里面远离了这个发菩提心。所以不管是我们多么的学习一些佛法啊，或者是你多么的研究这个佛法，那对这个教法能够有助持方面也不会很大的帮助，也没有办法可以能度化很多的众生。那就是远离了发菩提心的这个观修，只是表面上的一个所谓的如法的一个出家，或者是这个善知识的相，但是呢，他心里面没有任何度化众生的这个观念。同样的，假如说修了这个3年的这个闭关，远离了这个发菩提心，别人所有法体当中他已经修了3年的闭关等等，但是呢，心理上不会太大的能量跟这个变化。所以你远离了这个发菩提心，不只是所谓的佛法这个助持方面，度化这个众生方面，自己的心续的能量方面，不会有很大的这个改变跟这个加持。所以因此远离了这个发菩提心，能够可以利益这个众生的广大事业非常的这个困难，那没有这个利益他的这个动机。那能够可以佛法这个助持也是，佛法要助持，最主要目的就是要度化这个众生。但是你没有利益他的这个发菩提心的动机，那对佛法方面有很大的这个贡献，也是非常的这个困难。所以因此呢，修行当中，不管是我们自己的修行，要佛法助持啊，或者度化众生等，一切都是不能远离这个发菩提心。发菩提心是十分的这个重要。 ཨ་ནི། ད་དེ་འདྲ་གི་སློབ་སྦྱོང་མང་པོ་བྱས། སོ་སོ་ཐོས་པ་མང་པོ་དང་མང་དུ་ཐོས་པ་དེ་འདྲ་དང་། ཨ་ནི་མཚམས་ལ་ལོ་མང་པོ་བསྡད་པ་ཡིན་པ་ཡིན་ན་ཡང་། ཨ་ནི་ཕྱི་གི་གནས་ནས་རྣམ་འགྱུར་ཡག་པོ་ཡོད་པ་ཡིན་ན་ཡང་། གང་ལྟར་གཙོ་ཆེ་ཤོས་དེ་ག་རེ་དགོས་ཡོད་ཟེར་ན། སོ་སོ་གི་སེམས་རྒྱུད་ཀྱི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡིན་གཅིག་མིན་གཉིས་དགོས་ཡ་གལ་ཆེན་པོ་རེད། དཔེར་ན་སློབ་སྦྱོང་མང་པོ་ཡོད་པ། སྡེ་སྣོད་གསུམ་རྒྱུད་སྡེ་བཞི་ལ་མཁས་པ་དེ་འདྲ་ཅིག་གང་ཟག་གི་རྒྱུད་ལ་ཨ་ནི་བྱང་ཆུབ་སེམས་དེ་གི་བྱང་ཆུབ་སེམས་དེ་ཡང་དག་པ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་གིས་མར་མི་གཞན་པ་ལ་དེ་བསླབ་པ་ཡིན་ན་ཡང་འདྲ། སོ་སོ་རང་ཉིད་ཀྱིས་ཉམས་ལེན་བྱས་པ་ཡིན་ན་ཡང་འདྲ། ག་རེ་བྱས་པ་ཡིན་ན། ཨ་ནི་ཅིག་སེམས་ཀྱི་གཏིང་ནས་ཅིག་སོ་སོ་གི་བསླབ་བྱ་རྒྱུ་དེ་ཕར་སེམས་ཅན་གཞན་པ་དེ་ཚོ་ལ་བསླབ་བྱ་རྒྱུ་དེ་ཕན་ཐོགས་ཅིག་ཡོང་ཡ་ལ་དེ་ནི་ཁོ་སེམས་ཀྱི་གཏིང་ནས་ཤུགས་ཆེན་པོ་རྒྱག་གི་ཡོད་རེད། སེམས་ཅན་གཞན་གྱི་སྡུག་བསྔལ་བྲལ་ཡ་དང་། སོ་སོ་གི་བསླབ་པ་དེ་ཕར་ཤེས་ནས་དེ་ཤེས་པ་ལ་བརྟེན་ནས་དེ་སེམས་ཅན་དེ་ཚོ་གི་ཅིག་སྡུག་བསྔལ་སེལ་ཐུབ་ཡ་ཅིག་ཡོང་ན་དྲན་པའི་ཀུན་སློང་ཤུགས་ཆེན་པོ་ཅིག་ཡོང་ཡ་དང་། ཨ་ནི་སོ་སོ་རང་ཉིད་ཀྱི་བསླབ་ཡ་དེ་ཡང་མར་ག་རེ་བྱས་ན་མཐར་ཕྱིན་པ་ཅིག་བསླབ་ཐུབ་ཡ། དེ་མ་ཚད་སོ་སོ་རང་ཉིད་ཀྱི་ཉམས་ལེན་བྱས་ནས་བྱས་པ་ཡིན་ན་ཡང་ཅིག་ཉམས་ལེན་བརྟན་པོ་ཅིག་དང་ཉམས་ལེན་མཐར་ཕྱིན་པོ་ཅིག་ཡོང་ཡ། ད་དེ་འདྲ་ཆགས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཡོད་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ་མེད་ན་ད་དེ་འདྲ་གི་ཨ་ནི་དཀའ་ལས་ཁག་པོ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ མཚམས་ལ་བསྡད་པ་ཡིན་ན་ཡང་འདྲ། ད་ག་རེ་ཡིན་ན་མདོར་བསྡུས་ན་བྱང་ཆུབ་ཀྱི་སེམས་དང་མ་བྲལ་བའི་སྒོ་ནས་དེ་འདྲ་བྱས་པ་ཡིན་ན། ཨ་ནི་ཆེས་སེམས་ཅན་ལ་ཕན་བཏགས་ཐུབ་ཡ་དང་། སོ་སོ་རང་ཉིད་ལ་ཡང་སེམས་རྒྱུད་ཀྱི་ཉམས་ལེན་ཡར་རྒྱས་འགྲོ་ཡ་དང་། ད་ཁྱེད་ག་ནས་ཡིན་ན་ཡང་ད་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་ད་བྱང་ཆུབ་ཀྱི་སེམས་དེ་ཧང་སང་ཡ་གི་གལ་ཆེན་པོ། རྩ་ཆེན་པོ། རིན་ཐང་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད། 所以，假如一个人有很多的学问，读了很多的书，好，有大的这个学问，或者是闭关了很多年，那这些心里面没有修这个发菩提心，只是表面上看起来是一个如理这个如法的，但是呢，远离了这个发菩提心的这个心，所以对这个佛法方面啊，度化这个众生方面呢，意义这个不大。那如果是具备了这个发菩提心的动机，你学习了三藏啊、12部的法门的，然后呢，这个会带来对自己方面修行跟增长修行心的这个能量方面有广大的帮助。那对别人的教导方面也有很大的这个帮助跟这个贡献。因为你摄受了发菩提心的动机，你要利益他的动机了之后，你一定是你所知道的、你所了解的一切，会非常的虔诚，或者是干脆就是为了帮助而去努力的会去推广。那因此，到所谓的教导，就是要能够要圆满，它不会间断，啊，希望呢这个圆满可以能度化，或者是对方可以能了解，或者对方能够熟悉为止。所以这个也是摄受这个发菩提心。然后，那如果是圆满这个，修了这个发菩提心，心续这个圆满修发菩提心，那所谓的推广这个佛法、度化众生方面，不会有很大的这个厌倦，或者是悲伤等这种的这个动机。那所以因此简略来讲，就是不管是闭关也好，修行也好，任何方面都是要具备这个发菩提心。如果有摄受了这个发菩提心，不管是自己的修行方面，啊，心续的能量方面，还有帮助别人方面、推广方面，那有广大的这个功德力。所以这个发菩提心是不能没有的，非常殊胜的，如像这个无价至宝的那个珍宝般，无价的啊，无上，所谓的，没有，这个无上至宝的这个珍宝般。 一个就是我们一般说上根器、下根器啊，什么钝根器这些，这些是我们累世累积的吗？啊，第二个问题就是我们现在学习的这个发菩提心，那就是依照我刚刚第一个讲的那个上中下根那些，他这一世他学习的这个发菩提心，那他是不是就具备了下世，他就是一直可以累积到下一世？第三个就是，那我们说的一地、二地、三地菩萨，他是不是也是根据这个上中下，然后钝根器这些依序上去可以得到的成就？ ཁོང་དྲི་བ་གསུམ་ཞུ་གི་ཡོད་ཟེར་ན། དྲི་བ་གསུམ་པ་འདི་རེད་ཟེར་ན། ང་རང་ཚོ་དེ་སྤྱིར་བཏང་རྒྱུན་དུ་དེ་ཟེར་དུས། སྐྱེས་བུ་ཆེན་པོ། སྐྱེས་བུ་འབྲིང་། སྐྱེས་བུ་ཆུང་བ་ཟེར་བ་ལ། སྐྱེས་བུ་ཆེ་འབྲིང་ཆུང་གསུམ། འདི་ཚོ་གི་སྤྱིར་བཏང་སྐྱེས་བུ་ཆེ་འབྲིང་ཆུང་གསུམ་འདི་ལ་ག་རེ་བྱས་ནས་སྐྱེས་བུ་ཆེ་འབྲིང་ཆུང་གསུམ་ལབ་ཀྱི་ཡོད་ན། ཁོང་ཚོས་སྐྱེ་བ་སྔ་མ་གི་བསོད་ནམས་ཀྱི་ཚོགས་བསགས་པའི་བག་ཆགས་འདི་ལ་བཞག་བཞག་ནས་དེ་ནི་སྐྱེས་བུ་ཆེ་འབྲིང་ཆུང་གསུམ་འདི་ནི་ཆགས་ཀྱི་ཡོད་ན་ཟེར་གྱི་འདུག་དྲི་བ་དང་པོ་འདི་རེད་ཤག་དྲི་བ་གཉིས་པ་འདི་རེད། བྱང་ཆུབ་ཀྱི་སེམས་འདི་ཉམས་ལེན་བྱེད་ཡ་ལ་ད། སྐྱེ་བ་སྔ་མ་དེ་འདྲའི་གི་སྐྱེ་འབྲིང་ཆུང་གསུམ་གྱི་ཉམས་ལེན་བྱེད་པའི་བག་ཆགས་ཤིག་བཞག་བཞག་རོགས། དེ་འདྲའི་གི་དེ་ཡི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་རེད། དེ་ད་ལྟ་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་པ་ཡིན་ན་དེ་མ་འོངས་པ་ལ་ཡང་དེ་བག་ཆགས་བཟང་པོ་ཅིག་བཞག་ཐུབ་ཀྱི་ཡིན་ན་ཟེར་དེ་རེད། དེ་དྲི་བ་གསུམ་པ་འདི་རེད། ད་ང་ཚོས་ས་དང་པོ་ནས་ས་དང་པོ་བྱང་ཆུབ་སེམས་དཔའ། གཉིས་པ་བྱང་ཆུབ་སེམས་དཔའ། གསུམ་པ་བྱང་ཆུབ་སེམས་དཔའ་བརྩི་ཡ་འདུག་ཨང་། དེ་ཚོས་ནས་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཉམས་ལེན་བྱས་ནས་དེ་གི་རྟོགས་པ་གི་བྱས་ནས་ དེ་གི་འབྲས་བུ་དེ་ལ་དེ་ས་དང་པོ་གཉིས་པ་དེ་འདྲ་བྱེད་ཀྱི་ཡོད་ན་ཟེར་གི་འདི་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་ལ་ཡ་དེ་འདི་ལ་བཤད་ཀྱི་ཡོད་རེད། ཐེག་པ་གསུམ་ལ་བཤད་ཀྱི་ཡོད་རེད། དཔེར་ན། ཉན་ཐོས་དེ་སྐྱེས་བུ་ཆུང་ངུ། ཨ་ནི་རང་སངས་རྒྱས་དེ་ལ་སྐྱེས་བུ་འབྲིང་པོ། ཐེག་པ་ཆེན་པོ་དང་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་རྒྱུད་ལ་ཡོད་བསྡད་པའི་གང་ཟག་དེ་ལ་སྐྱེས་བུ་ཆེན་པོ་ཟེར། སྐྱེས་བུ་ཆེ་འབྲིང་ཆུང་གསུམ་དེ་དེ་འདྲ་ཅིག་བཤད་རེད་བ། ཨ་ནི་ཐེག་པ་ཆེན་པོ་དེ་ང་ཚོ་སྐྱེས་བུ་ཆེན་པོ་དེ་ལ་ཐེག་པ་ཆེན་པོ་གི་སེམས་བསྐྱེད་ཡོད་རེད་བ། སྐྱེས་བུ་འབྲིང་པོ་གཉིས་དེ་ལ་ཉན་ཐོས་དང་རང་སངས་རྒྱས་གཉིས་དེ་ལ་ག་རེ་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་མ་རེད། ཡིན་ན་ཡང་རང་རྒྱལ་དེ་སྐྱེས་བུ་འབྲིང་པོ་ཆགས་རེད། རང་རྒྱལ་དེ་སྐྱེས་བུ་འབྲིང་པོ་ག་འདྲ་ཟེར་ཆགས་རེད་ལབ་ན། ཨ་ནི། རང་རྒྱལ་དེ་ཉན་ཐོས་ལས་ཀྱང་རྟོགས་པ། ཤེས་རབ་ཡོད་རེད་བ། ཤེས་རབ་ཀྱི་སྟེང་ནས་ཉན་ཐོས་ལས་ཀྱང་ཆེ་བ་ཡོད་རེད། ཐེག་པ་ཆེན་པོ་ལས་ཀྱང་དམའ་བ་ཡོད་རེད། ཁོ་འབྲིང་ཆགས། ཐེག་པ་ཆེན་པོ་དེ་ཁོ་རང་གསུམ་ནང་ནས་ཆེ་ཤོས་དེ་ཆགས་ཡོད་རེད། སྐྱེས་བུ་ཆེན་པོ་ཆགས། ཉན་ཐོས་དེ་ཁོ་རང་ཐེག་པ་གསུམ་གྱི་ནང་ནས་ད་ཁོ་ད་སྐྱོ་ཤོས་འདྲ་བོ་ཅིག་དམན་ཤོས་འདྲ་བོ་དེ་ཆགས་རེད་བ། སྐྱེས་བུ་ཆུང་ངུ་ཆགས་རེད། ཐེག་པ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ལ་ཡང་དེ་འདྲ་ཅིག་ཆགས་རེད། 那首先讲这个所谓的我们叫上士道、中士道啊、下士道。那这个是从这个小乘、大乘、金刚乘来分类。啊，对不起，就是小乘跟大乘来分类。啊，小乘跟大乘来分类为所谓的上士道、啊，中士道、下士道。那就是小乘道里面呢，声闻称为是下士道，缘觉是中士道，那大乘菩萨是上士道。那什么叫上士道？就是因为大乘菩萨呢，有生起了这个发菩提心，有方便广大的这个动机，所以他称为是个上士道。然后这个声闻跟缘觉，他们就是小乘，但是呢，这个里面缘觉可以称为是中士道。那为什么叫中士道呢？比声闻比较高，他的智慧的证量，智慧的证量呢，像声闻来讲比较深，它也比较广，他所觉悟的这个智慧方面呢，它比较广，所以叫做中士道。但是呢，大乘来讲，它是比较浅的。那这个菩萨道跟声闻跟缘觉里面最小的、最浅的，就是所谓的声闻，所以它就是称为是个下士道。 དྲི་བ་གཉིས་པ་དེ་ག་རེ་རེད། དྲི་བ་གཉིས་པ་དེ་ཁོང་ཚོས་འདི་རེད་འདུག་ལ། ང་ཚོ་དེ་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱས་ན་ར། ཚེ་འདི་ལ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ན་མ་འོངས་པ་ལ་དེ་བག་ཆགས་བཟང་པོ་ཅིག་བཞག་རྒྱུ་ན་ཟེར། དེ་སྐྱེ་བ་ཕྱི་མ་ལ། རེད་རེད། ད་ལྟ་ང་རང་ཚོ་ད་ལྟ་ང་རང་ཚོ་བྱང་ཆུབ་སེམས་ལ་དད་པ་ཡོད་པ། དཔེར་ན་ཅིག་ང་རང་ཚོ་ད་ཕལ་ཆེར་ཡོད་རྒྱུ་རེད་དྲན་འདུག་དཔེར་ན་བྱང་ཆུབ་སེམས་དེ་དཔེར་ན་དཔེ་ཕན་ཡོན་ཆེན་པོ་ཅིག་རེད་འདུག་ད་ང་རང་གི་དེ་སློབ་སྦྱོང་ཅིག་བྱེད་ཀྱི་འདུག་དྲན། ཨ་ནི་ང་རང་ཚོ་ད་ལྟ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཡ་དེ་རྒྱུ་དང་རྐྱེན་མེད་པ་མ་རེད། ག་རེ་ཟེར་ན། ཏན་ཏན་གྱི་ང་རང་ཚོ་སྐྱེ་བ་སྔ་མ་ནས་བྱང་ཆུབ་སེམས་ཉམས་ལེན་བྱས་ཡོད་རེད། དགེ་བའི་བཤེས་གཉེན་མཇལ་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ནས་དེ་འདྲའི་རྒྱུ་མཚན་གྱི་སྒོ་ནས་ད་ལྟ་ང་རང་ཚོ་དེ་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་དང་། བྱང་ཆུབ་སེམས་སློབ་སྦྱོང་བྱེད་ཡ་དང་ཚང་མ་དེ་དེ་འདྲ་བྱས་ནས་རྒྱུ་དེ་འདྲ་བྱས་ལ་བརྟེན་ནས་བྱུང་བ་རེད་ཟེར་བ། ད་ད་ལྟའི་ལུས་རྟེན་འདིའི་ཐོག་ནས་བྱང་ཆུབ་སེམས་དེ་ཉམས་ལེན་བྱས་བསྡད་པ་ཡིན་ན་མ་འོངས་པ་ལ་ཡང་ཏན་ཏན་གྱི་བག་ཆགས་བཞག་ཐུབ་ཀྱི་རེད། ཏན་ཏན་གྱི་རེད་བ། བག་ཆགས་བཞག་ལབ་ཡ་དེ་ད་ལྟའི་ལུས་རྟེན་སྟེང་ནས་སློབ་སྦྱོང་བྱས་ནས་སྐྱེ་བ་ཕྱི་མ་ལ་བག་ཆགས་བཞག་སྐྱེ་བ་ཕྱི་མ་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡ་དང་། ཞེས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་གི་དེ་འདྲ་གི་ཏན་ཏན་གྱི་བག་ཆགས་བཞག་ཐུབ་ཀྱི་རེད། 那第二个问题的部分就是我们修这个发菩提心的法门，那就是一定是可以来世有这个种这个福田，所谓的种这样的这个善的这个习气。那就是我们现在对于这个发菩提心方面，我们可能会有一些的信心，我们对他们这个发菩提心有虔诚的心。那我们都知道有发菩提心有这样的这个功德，修行的话，对我们有什么样的好处跟它的功德力等这些的动机，也是并不是没有因跟这个所缘起的，它一定有过去的因跟这个所缘起的。所以这个我们对这次当中，对这个发菩提心方面有信心，更有这样的这个虔诚，也是过去我们可能是有跟佛法有结过缘，我们可能修行了大乘的法门，我们可能亲近了一些善知识，我们种这些的这个福田，这个习气，我们在这辈子对这个大乘的法门，对呢发菩提心呢，会有具备信心跟相信的心。那同样的，我们这辈子当中也如法这个修行，那我们这个种这个福田，就是种这个习气，来世一定会对这个发菩提心方面呢，有不管是修行方面增加，或者是修行方面的这个所谓的开发方面有广大的这个有利益的。 དྲི་བ་གསུམ་པ་དེ། དྲི་བ་གསུམ་པ་དེ་ང་ཚོ་ས་དང་པོ་གཉིས་པ་གསུམ་པ་བྱང་ཆུབ་སེམས་དཔའ་ད་གལ་སྲིད་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཉམས་ལེན་བྱས་ནས་དེ་འདྲའི་འབྲས་བུ་དེ་དེ་འདྲའི་ས་དང་པོ་གཉིས་པ་དེ་འདྲ་ཕྱིན་ཡིན་ན་ཟེར། དེ་མ་རེད། ཆ་དང་པོ་གཉིས་པ་ལབ་ཡ་དེ་འདི་རེད། ཆ་དང་པོ་གཉིས་པ་ལབ་ཡ་དེ། ཐེག་པ་ཆེན་པོ་ལ་བརྩི་དགོས་རེད། དེ་ཧ་གོ་དགོས་རེད། ས་དང་པོ་གཉིས་པ་ལབ་ཡ་གི་བརྩི་ཡ་ཅིག་འདུག་ཨ། དེ་ཚོ་ཉན་ཐོས་དང་རང་སངས་རྒྱས་ལ་ས་དང་པོ་གཉིས་པ་ཟེར་བརྩི་ཡ་ཡོད་མ་རེད། ཐེག་པ་ཆེན་པོ་ཁོ་ན་ལ་བརྩི་དགོས་རེད། ཐེག་པ་ཆེན་པོ་ནང་ནས་ས་དང་པོ་གཉིས་པ་དེ། འཕགས་པ་ལ་བརྩི་དགོས་རེད། འཕགས་པ་ཟེར་ཡོད་ཨ། བྱང་ཆུབ་སེམས་དཔའ་འཕགས་པ་ལ་བརྩི་དགོས་རེད། ཨ་ནི། བྱང་ཆུབ་སེམས་དཔའ་འཕགས་པ་དང་པོ་ཐོབ་དུས་ས་དང་པོ་ཟེར་བརྩི་དགོས་རེད། ད་བྱང་ཆུབ་སེམས་དཔའ་དེ་ལ་ཡང་ཁོ་དཔེར་ན། སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་ཕར་རིམ་པ་བཞིན་དུ་ད་ཅིག་ས་དང་པོ་གི་སྒྲིབ་པ་དེ་ལས་ལྷག་པ་ཅིག་ས་གཉིས་པ་གི་སྤངས། ས་གཉིས་པ་དེ་ལས་ལྷག་པ་ཅིག་ས་གསུམ་པ། ས་གསུམ་པ་ལས་ལྷག་པ་ཅིག་ས་བཞི་པ་གི་སྤངས་ནི་ཡོད་རེད། རེད་བ། ཨ་ནི་སོ་སོའི་རྒྱུད་ལ་ཡོད་པའི་སྙིང་རྗེ་དང་། སེམས་བསྐྱེད་དང་། ཤེས་རབ་ཡོད་རེད་བ། ད་ལྟ་གི་བྱང་ཆུབ་ཀྱི་སེམས་ཡོད་རེད་བ། དེ་ཚོ་ཡང་ས་དང་པོ་ལས་གཉིས་པ། གཉིས་པ་ལས་གསུམ་པ་དེ་ཡར་རིམ་པ་བཞིན་དུ་ཡར་རྒྱས་འགྲོ་ཡོད། ཡར་རྒྱས་གོང་འཕེལ་ལ་བྱུང་བའི་རྒྱུ་མཚན་གྱི་སྒོ་ནས་ཨ་ནི་ཆ་དང་པོ་གཉིས་པ་གསུམ་པ། སྒྲིབ་པ་དེ་ཡང་དེ་འདྲ་བྱས། ཆ་དང་པོ་གི་སྤང་ཡ་དེ་ལས་ལྷག་ཟེར་གྱི་ས་གཉིས་པ་གི་སྤང་། གཉིས་པ་ལས་སྤང་ཡ་གི་ལྷག་ཟེར་གསུམ་པ་གི་སྤང་སོང་རྒྱུ་མཚན་དང་། ཨ་ནི་སོ་སོ་གི་ཤེས་རབ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ཡང་ད་དེ་ལས་ལྷག་ལྷག་ག་ལྷག་ག་མཆོག་ཏུ་མཆོག་ཏུ་ཡར་སོང་གི་རྒྱུ་མཚན་གྱི་སྒོ་ནས་ཨ་ནི་ས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་ཡར་ས་10་དེ་དེ་འདྲ་ཟེར་ནས་བཞག་གི་རེད། ས་10་བཞག་ཡ་ཚང་མ་དེ་ཐེག་པ་ཆེན་པོའི་གང་ཟག་ལ། ཐེག་པ་ཆེན་པོ་གི་ནང་ནས་ཐེག་པ་ཆེན་པོ་གང་ཟག་འཕགས་པ་དེ་འདྲ་ཅིག་ལ་ལྟོས་ནས་བཞག་གི་རེད་ཟེར་བ། 那第三个问题，就是所谓的第一地啊、第二地、第三地这个菩萨，那并不是说我们修这个所谓的上士道、中士道、下士道来得到的这个果。这个所谓的第一地以上的这个，我们就是全部都是大乘的上士道的修行的这个果，就是个所谓的菩萨，大乘的这个当中才会有这样的第一地、第二地。那就是说，在小乘的声闻跟缘觉那边没有这样的第一地、第二地的这种的程序。那一切都是第一地菩萨到第十地菩萨，这个都是大乘的当中的一个得到的果的这个顺序，尤其是证道的菩萨们，证道的这个菩萨。所以你证到了第一地菩萨，就是觉悟了这个明心见性。那这个明心见性觉悟了之后呢，你还有一些的所谓的心续当中的这些的烦恼啊，所谓的烦恼障跟所知障等这些，并不是说完全没有。那所以你必须要去消这些的业障。所以到第二地菩萨的时候呢，比第一地菩萨他的业障呢会非常的浅，那第三地菩萨呢更浅，第四地菩萨越来越浅啊。所以在业障方面呢，就是越清净越往上。那同样的，心续的修行的增量方面，你的心续的慈悲心，还有发菩提心，还有这个智慧心啊、智慧等这些也是心续的能量方面呢，从第一地菩萨来讲，第二地菩萨呢比较广、比较深；第三地菩萨呢，第二地菩萨来讲比较越往越广越深。所以可以算是一个是心续上面的增量方面呢，就是越来越广，所以它分为第一地、第二地、第三地。那同样的障碍方面呢，越来越浅，越来越细的时候，就是到了这个所谓的越往上，第一地到第十地，它是这样的这个分别。所以所谓的第一地到第十地这个菩萨，一切都是一个大乘的过程。那尤其是大乘的菩萨道。对。 我刚刚第一个问题问的是，三士道跟那个上根器、下根器这种钝根器的这个，就是我们现在在学习的这个，就是一样的吗？ ཁོས་ཟེར་ན་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་བ་ལ། སྐྱེས་བུ་ཆེན་པོ་སྐྱེས་བུ་ཆུང་ངུ། ད་ལྟ་ཁོ་ཚོ་ཉམས་ལེན་བྱེད་དེ་གཅིག་པ་ཡིན་ན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་གཅིག་པ་ཡིན་ན་ཟེར། བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་སོང་ན་སྐྱེས་བུ་ཆེན་པོ་ཆགས་ཡོད། འདི་ཡོད་རེད་ད། དབང་པོ་རྣོན་པོ་དང་དབང་པོ་རབ། དབང་པོ་རྣོན་པོ། དབང་པོ་རྟུལ་པོ་ཟེར་གྱི་འདུག་བ། ལགས་སོ། དེ་དང་། སྐྱེས་བུ་ཆེ་འབྲིང་ཆུང་གསུམ་གཉིས་དེ་ཏོག་ཙམ་ཁྱད་པར་ཡོད་རེད་ད། ལགས་སོ། ད་ལྟ་ག་རེ་上士道下士道ལ་ཡོད་དེ། དབང་པོ་རབ་འབྲིང་ཐ་གསུམ་བཤད་འདུག་འདི་སྐྱེས་བུ་ཆེ་འབྲིང་ཆུང་གསུམ་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་རེད། ཨ་ནི་དེ་ཐེག་པ་གསུམ་ལ་བཤད་རེད་པས། འདི་ད་ལྟ་དེ་སྐྱེས་བུ་ད་ལྟ་གཅིག་དེ་དེ་རེད་ད། 上士道下士道ཟེར་ན་ང་ཚོ་སྐྱེས་བུ་ཆེ་འབྲིང་ཆུང་གསུམ་རེད། དེ་ནི་མོ་ཡི་དེ། 利根་钝根ལ་ཡོད་དོ། དེ་ང་ཚོས་དབང་པོ་རབ་རྣོན་པོ་འབྲིང་ཟེར། དེ་ཟེར། ད་དེ་དང་དེ་དབང་པོ་རྣོན་པོ་འབྲིང་དེ་ནི་ང་ཚོས་སྐྱེས་བུ་ཆེན་པོའི་གི་ལམ་བྱེད་སྟངས་དེ་བྱང་ཆུབ་སེམས་ཀྱི་ལམ་བྱེད་ཡོད་ན་ཟེར། མ་ཟེར། འདི་ཡོད་རེད་བ། སྤྱིར་བཏང་ད་ལྟ་གི་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཉན་ཐོས་རང་སངས་རྒྱས་ཐེག་པ་གསུམ་ལ་ཡང་དབང་པོ་རབ་འབྲིང་ཐ་གསུམ་བཤད་ན་འགྲིག་རེད། ལགས་སོ། ཨ་ནི་ཡང་ཐེག་པ་ཆེན་པོའི། ཐེག་པ་ཆེན་པོ་གང་ཟག་ཁོ་རང་གི་ནང་ལ་ཡང་དབང་པོ་རབ་འབྲིང་ཐ་མ་གསུམ་བཤད་ན་འགྲིག་རེད། ཧ་གོ་སོང་ང་། ལགས་སོ། བྱང་ཆུབ་སེམས་ཀྱི་རྒྱུད་ལ་ཡོད་བསྡད་མཁན་གྱི་གང་ཟག་ཐེག་པ་ཆེན་པོའི་གང་ཟག་ཅིག་ལ་ཡང་ཁ་ཤས་དབང་པོ་རབ། ཁ་ཤས་དབང་པོ་འབྲིང་། ཁ་ཤས་དབང་པོ་ཐ་མ་ཟེར་དེ་འདྲ་ཅིག་བཤད་ན་འགྲིག་གི་ཡོད་རེད། ལགས་སོ། ད་ང་རང་ཚོ་འདྲ་བོ་ད་ལྟ་ག་རེ་ལབ་ཡོད་རེད་ལབ་ན། ང་རང་ཚོ་ཕལ་ཆེར་ང་རང་ཚོ་བྱང་ཆུབ་ཀྱི་སེམས་ཅིག་ཡོད་སོང་བ་ཡིན་ན་ང་རང་ཚོ་ཐེག་པ་ཆེན་པོ་རེད་བ། སྐྱེས་བུ་ཆུང་ང་དང་སྐྱེས་བུ་འབྲིང་མ་རེད་ལབ་རེད་བ། སྐྱེས་བུ་ཆུང་ང་དང་སྐྱེས་བུ་འབྲིང་ཆགས་ཀྱི་ཡོད་མ་རེད། ཐེག་པ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དབང་པོ་རབ་འབྲིང་ཐ་མ་གི་ནང་ནས་ཕལ་ཆེར་ད་དབང་པོ་དེ་ང་རང་ཚོ་གི་བསམ་བློ་བཏང་ན་དབང་པོ་རབ་འབྲིང་ཐ་གསུམ་གི་ནང་ནས་དབང་པོ་ཐ་མ་དེ་ཡིན་རྒྱུ་རེད་དྲན། ད་ང་འདྲ་བོ་བསམ་བློ་བཏང་ན་རེད་བ། གང་ཡིན་ཟེར་ན་ང་རང་ཚོ་དཔེར་ན་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉམས་ལེན་བྱེད་དུས་ཡང་ཁ་ཤས་ཀྱིས་སོ་སོ་གི་རྒྱུད་ཀྱི་ཉམས་ལེན་དེ་ཤིན་ཏུ་ནས་ཀྱང་མགྱོགས་པ་ཚད་མཐོན་པོ་གི་སྒོ་ནས་ཐེག་པ་ཆེན་པོའི་གང་ཟག་ཉམས་ལེན་བྱེད་ཐུབ་མཁན་ཅིག་དེ་ལ་དབང་པོ་རབ་ཞིག་ཡག་གི་རེད་བ། ཡང་དེ་མ་ཡིན་པ་དེ་ལས་འབྲིང་བ་ཅིག་གི་སྒོ་ནས་ཉམས་ལེན་བྱེད་ཐུབ་ཡ་དེ་ལ་དབང་པོ་འབྲིང་། ད་ང་རང་ཚོ་འདྲ་བ་ཡིན་ན་བྱང་ཆུབ་ཀྱི་སེམས་བསྐྱེད་ཐེག་པ་ཆེན་པོའི་ལམ་དེ། དེ་ནི་དཔེར་ན་ད་ལྷོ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 ད་ག་ལེ་ག་ལེ་མ་གཏོགས་ཉམས་ལེན་ཕལ་ཆེར་བྱེད་ཐུབ་པ་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་དབང་པོ་ཐ་མ་འདྲ་བོ་མིན་འགྲོ། ད་སྤྱིར་བཏང་དེ་ད་ང་རང་འདྲ་བོ་ལ་བསམ་བློ་བཏང་ན་ཕལ་ཆེར་དབང་པོ་ཐ་མ་ཡིན་ས་རེད། སྤྱིར་བཏང་སངས་རྒྱས་ཀྱི་གང་ཟག་གི་ཚུལ་གང་ཟག་གི་མི་འཛིན་ཟེར་ཏེ་དབང་པོ་རབ་དེ་འདྲ་ཡང་ཡོད་རྒྱུ་རེད་བ། རེད་བ་ཡ། དེ་འདྲ་ཅིག་བྱེད་ཀྱི། 那我们就说在可以算是这个利根、钝根跟这个中根来讲，就是声闻里面也可以有利根的，也可以有钝根的，也可以有可以中根的。缘觉的这个道里面也可以有利根、钝根、中根的。那大乘菩萨里面也可以有利根、钝根、中根的。那就是每个这个修行一个菩萨道里面，也就可以能分为有利根、钝根、这个中根的，可以能有这样的这个说。那就是假如说我们刚刚讲就是，如果是所谓的上士道、中士道、下士道来讲，那就是声闻跟缘觉，它并不是一个上士道。那这个大乘菩萨才是一个上士道。那上士道里面，它有利根的修行者、钝根的修行者，也有中根的这个修行者。那这个是看人人的这个观念或者人人的这个智慧。那我们知道个人方面来讲，那应该是可以算是一个钝根的。那为什么呢？因为有一些在学习这个菩萨的这个发菩提心的方面，非常快速，非常快。那有一些呢，可能刚好，那有些可能非常慢。那我个人方面来讲，我们在修行这个发菩提心的过程呢，十分的这个慢，非常的慢，所以可以说是一个钝根的。那但是呢，这个很难讲。人人的这个本心或者人人的心的能量，佛陀说他也没有办法可以能了解。所以因此呢，这样的当中是不见得是人人都是一个所谓的钝根的，也有可能有中根的跟利根的。 སངས་རྒྱས་ཀྱིས་འདི་འདྲ་ལབ་རེད་བ། སངས་རྒྱས་ཁོང་འདྲ་བོ། སངས་རྒྱས་ཆགས་ན། དེ་ནི་གང་ཟག་གཞན་པ་གི་དབང་པོ་རབ་འབྲིང་ཐ་མ་ག་རེ་རེད་ད་ཧ་གོ་གི་རེད་ཟེར་བ། མ་གཏོགས་ད་ད་ག་སེ་གང་ཟག་དེ་ཚོ་གི་ཕར་ཞོག་དེ་དབང་པོ་རབ་འབྲིང་ཐ་མ་རེད་ཁོ། རྟོགས་པ་མཐོ་བ་དང་རྟོགས་པ་དམའ་བ་རེད་ཟེར་ཚད་ཡོད་དགོས་ནི་ཡོད་ཐུབ་གི་མ་རེད་ཟེར་དེ་འདྲ་གསུངས་ཡོད་རེད་བ། ད་སངས་རྒྱས་ཡིན་ན་ཁོ། གཞན་གྱི་གཞན་སེམས་མཁྱེན་པ་རེད་བ། དེ་ནི་ཧ་གོ་གི་ཡོད་རེད། དེ་མ་ཡིན་པ་གི་ད་ཚད་ཡོད་ཐུབ་གི་མ་རེད། ད་ང་ཚོ་འདྲ་བོ་ཡིན་ན་དབང་པོ་རབ་འབྲིང་ཐ་མ་དེ་ད་སུ་ཡིན་ཅིག་བཤད་དགོས་ན་དཀའ་ལས་ཁག་པོ་རེད་བ། 刚刚讲的这个就是，如果是像这个佛陀一样得到了正等正觉的觉悟，他就可以能知道对方是他是利根的或者是钝根的。但是呢，一般的凡人没有办法可以能知道对方修行他是一个利根的或者是钝根的，因为我们没有他心通。那佛他有这个他心通，所以他们才可以能知道。那我们没有办法可以把握很能知道是对方是利根的或者钝根的，但是呢，都可以能有钝根，也有可以能有些是利根的都有。 我想请问一下那个辩经，辩经的过程。 དེ་རྩོད་པ་རྒྱབ་སྟངས་དེ་ག་འདྲ་ཡིན་ན་ཟེར། རྩོད་པ། རྩོད་པ་རྒྱག་སྟངས་དེ། རྩོད་པ་རྒྱག་སྟངས་དེ་ད་འདི་རེད། སྤྱིར་བཏང་ལབ་ན་རྒྱུ་མཚན་དྲི་ཡ་རེད་བ། རྒྱུ་མཚན། རེད་བ། དཔེར་ན་ང་རང་ཚོ་སངས་རྒྱས་འདྲ་བོ་ཅིག་ལ་རྩོད་པ་རྒྱག་པ་ཡིན་ན། རེད་བ། སངས་རྒྱས་ལ་རྩོད་པ་རྒྱག་ན་ག་འདྲ་རྒྱག་དགོས་ལབ་ན་ཁ་ད། སངས་རྒྱས་ཡིན་ལབ་པ་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། ཨ་ནི། རྩོད་པ་རྒྱག་དུས། དཔེར་ན་མི་གཉིས་འདྲ་བོ་རྩོད་པ་རྩོད་པ་ཡིན་ན་རྩོད་པ་རྒྱག་དུས་གཅིག་གིས། སངས་རྒྱས་ཡིན་ལབ་ན་ཁྱོད་སངས་རྒྱས་ཡིན་ན་སངས་རྒྱས་ཡིན་པའི་རྒྱུ་མཚན། རྒྱུ་མཚན་ག་རེ་ཡོད་རེད་ཟེར་བ། ད་རྒྱུ་མཚན་སྟེང་ལ་རྩོད་པ་རྒྱག་ཡ་རེད། དེ་ནི་རྒྱུ་མཚན་དེ་འགྲིག་གི་འདུག་གི་མི་འདུག་བརྟག་དཔྱད་བཏང་ཡ་རེད། ཨ་ནི། སངས་རྒྱས་ཡིན་ལབ་ས་དེ་ལ་སངས་རྒྱས་ཡིན་ལབ་པའི་རྒྱུ་མཚན་དེ་འདུག་གི་མི་འདུག་གལ་སྲིད་ཡོད་པ་ཡིན་ན་ཁོ་རང་གི་ལབ་ཡག་གི་རྒྱུ་མཚན་དེ་ཡང་དག་རེད། ཨ་ནི་འགྲིག་གི་ཡོད་རེད། དེ་མེད་པ་ཡིན་ན་ཁོ་རྒྱུ་མཚན་ཡང་དག་མེད་པ་ཡིན་ན་ཡང་ཁོ་རྒྱུ་མཚན་དེ་མི་འདུག་ཟེར། རྒྱུ་མཚན་གཞན་པ་སངས་རྒྱས་ཡིན་པའི་རྒྱུ་མཚན་གཞན་པ་དེ་འདྲ་འདུག་ཟེར། ཁོ་སངས་རྒྱས་རེད་མི་འདུག་ཟེར། འོ་དེ་འདྲ་དེ་འདྲ་ཟེར་ནས་ད་རྩོད་པ་རྒྱག་ལབ་ཡ་དེ་གཙོ་བོ་ནི་ཕན་ཚུན་དྲི་བ་དྲིས་ལན་བྱས་ནས་དེ་རྒྱུ་མཚན་དང་། ཕར་ཕྱོགས་ཀྱི་ལན་རྒྱག་ཡ་དེ་གཉིས་འགྲིག་འདུག་མི་འདུག་བལྟས་ནས་རྩོད་པ་རྒྱག་ཡ་རེད། རྩོད་པ་ལབ་ཡ་དེ་དེ་རེད། དེ་ནས་ལག་པ་རྒྱག་ཡ་དེ་ཚོ་ནི་སྤྱིར་བཏང་རྒྱུ་མཚན་ཡོད་རེད་དེ། དེ་ཡང་སློབ་སྦྱོང་བྱེད་ཡག་གི་ཐབས་ཤེས་ཅིག་དང་ཐབས་ལམ་ཅིག་རེད་བ། 所谓的辩经也是所谓的询问一种道理跟一个真理的意思。举个例子，我们对一个佛陀，我们像这个佛陀的一种辩论，辩经，或者是用辩经来讲，那就是所谓的佛是什么？那有没有什么样的根据？就是假如两个人在辩经，这个对佛来讲辩经，对佛这个辩经的话，那一个人讲说这个佛，你讲是他是一个佛就不可以的，必须要拿出一些道理跟这个根据。那就是有没有，我们要问他的，就是有没有这个根据跟有没有道理。那就是如果他讲这个道理跟这个根据，那你要去判断。如果他讲的是一个正确的根据跟道理，那就是他讲的是已经认同的。那如果是没有一个根据跟正当的这个道理的话，那我们就反驳，说没有根据跟道理，就是我们也可以拿出一些的道理跟根据，说某某什么，他并不是一个佛，所以你没有一个正当的这个根据跟这个道理的，用这样的方式的辩经。那辩经简单来讲是一种讲话、讨论、问问问题、讨论的一种的这个方式来去了解佛法的道理跟这个根据。那还有这个过程就是有拍手等等，有这样的这个姿势。那这个姿势也是主要是学习佛法的一个善巧，要透过这样的方式来了解而已。 还有，就是，那请问一下，是不是所有的问题都没有一定的答案，而是看当时的状态去分析那个答案？ ད་ཁོང་ཚོ་འདི་དྲི་བ་ཆ་ཚང་ལན་ཏག་ཏག་ཅིག་མེད་ན་ཟེར་གི་འདུག་གང་ཟེར་གང་ཡིན་དེ་དུས་སྐབས་དང་དུས་སྐབས་ཁོ་རང་དུས་སྐབས་དང་བསྟུན་ནས་དེ་ལན་སྤྲད་ཀྱི་ཡོད་ན་ག་འདྲ་ཡིན་ན་ཟེར་གི་འདུག་དུས་སྐབས་དང་བསྟུན་ནས་ལན་སྤྲད་ཀྱི། དཔེར་ན། མི་ཁ་ཤས་ཅིག་གིས་ཧ་མ་གོ་ནས། དཔེར་ན་ང་རང་ཚོ་གི་ནང་ནས་མི་གཅིག་ད་ཆང་རྐྱལ་རེད་ལབ་ན། རེད་བ། ད་དེ་ཆང་རྐྱལ་ཡིན་པ་དང་མ་ཡིན་པ་ལ་རྩོད་པ་རྩོད་གི་རེད་བ། རྩོད་པ་རྩོད་ཡིན་དུས། ད་ཁོ་ཆང་རྐྱལ་རེད་ལབ་ཡ་དེ། ད་ཁོ་ནོར་འཁྲུལ་རེད་བ། ཁོ་རང་གི་མཐོང་སྣང་ཅིག་གི་སྒོ་ནས་དཔེར་ན་ང་འདྲ་བོ་ཅིག་ཆང་རྐྱལ་རེད་ལབ་པ་ཡིན་ན། ད་ཏན་ཏན་གྱི་ནོར་འཁྲུལ་རེད་དེ། ག་རེ་བྱས་ན་ང་ཆང་རྐྱལ་རྩ་བ་རང་ནས་ཆགས་ཡོད་མ་རེད་བ། ཡིན་ནའང་ཁོ་རང་གི་ཆང་རྐྱལ་ཡིན་པའི་རྒྱུ་མཚན་ཅིག་བཀོད་ཀྱི་ཡོད་རེད་དེ། ད་དེ་ལ་རྩོད་པ་རྩོད་ནས་ཆང་རྐྱལ་མ་ཡིན་པ་དེ་ལ་ཆང་རྐྱལ་མ་ཡིན་པ་ཉིད་དུ་ངོ་སྤྲད་ཐུབ་དགོས་རེད་བ། ངོ་སྤྲོད་བྱེད་དགོས། ཆང་རྐྱལ་མ་ཡིན་པ་ལ་ཁོ་ཆང་རྐྱལ་མ་ཡིན་པ་ཉིད་དུ་ངོ་སྤྲད་དགོས་རེད། ཆང་རྐྱལ་མ་ཡིན་པ་ཡིན་པའི་རྒྱུ་མཚན་བཤད་དགོས་རེད། ཨ་ནི། དེ་བྱས་ཀྱི། ཨ་ནི། ཁོ་རང་གི་ལབ་ཡ་དེ་དངོས་གནས་ཆང་རྐྱལ་ཡིན་ན། ད། རྩོད་པ་དེ་ཏག་ཏག་འགྲིག་དེ་ཡོད་རེད། ད་རྩོད་པ་རྩོད་ལབ་ཡ་དེ་ཡ་ཁོ་རང་། རྩོད་པ་གཞི་གཅིག་ལ་བཞག་ནས་རྩོད་པ་རྩོད་དགོས་རེད། དེའི་སྐབས་སུ་ཁོ་རང་གཉིས་རྩོད་པ་རྩོད་དུས། ཡང་ན་བྱང་ཆུབ་སེམས་ཀྱི་སྐོར་ལ་གཞི་བཞག་ནས་བྱང་ཆུབ་སེམས་ཀྱི་སྐོར་ནས་རྩོད་ནས། དེ་ནི་དེ་འགྲིག་འདུག་མི་འདུག་མི་འདུག་དེའི་སྐོར་ལ་རྩོད་པ་རྩོད། ཡང་ན་སྙིང་རྗེ་གི་སྐོར་ལ་རྩོད། ཡང་ན་ཤེས་རབ་ཀྱི་སྐོར་ལ་རྩོད། ཡང་ན་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ཡོད་རེད་བ། དེའི་སྐོར་ལ་རྩོད། ཡང་ན་ང་ཚོ་ཐེག་པ་གསུམ་ཟེར་ཡོད་རེད། ཉན་ཐོས་རང་རྒྱལ་ཐེག་པ་གསུམ་ཁྱད་པར་ག་འདྲ་ག་འདྲ་རེད་ཟེར་ན། འོ་དེ་འདྲ་གནས་སྐབས་གནས་སྐབས་ལ་དེ་འདྲ་ཅིག་རྩོད་པ་རྩོད་དགོས་རེད། 就是没有错，要看当下来这个回答，就是当下的内容来这个回答，没有绝对的这个答案。那就是举个例子啊，那么就是举个例子，我们在现场，一个人说他是一个佛来讲的话，他说他自己是个佛，那这个时候我们就用辩论的方式，那就是要去证明说他到底是佛还是不是啊，我们要去辩论的方式。那举个例子，假如说我讲说我是一个佛这样的话，那这个并不是真正的佛，我自己的一个迷思，我自己的幻想，所以自己认为的这个佛。所以，并且我会讲我是一个佛的一个道理跟一些根据。那这个时候就是我们要去大家一起辩论、辩经的方式，要讲一个证明，要引导他一个正确，就是你不是一个佛，并且要讲一个道理跟这个根据等等，用这样的方式来修正改变。所以因此这个就是，如果是他是一个真正的佛，那这个方面没有什么样的这个辩论的这个过程。那不是佛，那就要开始有辩论。所以同样的辩论必须要有一个基础。那有的时候呢，基础我们放为发菩提心的一个实修，当为一个辩论；有的时候我们可以用慈悲心当为一个辩论点；有的时候智慧呢，当为我们的辩论点；有的时候六波罗蜜，有的时候我们是所谓的小乘跟大乘这个三乘的这个当为一个辩论点，来用这样的这个辩论，要了解正确的一个道理跟这个正确的根据跟这个道理。 དཔེར་ན་ང་ཚོ་སྔ་མ་ང་ཚོ་འཛིན་གྲྭ་འཚོགས་པ་ཡིན་ན། སྔ་མ་ང་ཚོ་དགོན་པ་ནས་རྫོང་སར་བཤད་གྲྭ་འཛིན་གྲྭ་འཚོགས་ན་ཞོགས་པ་ཆུ་ཚོད་1ལ་འཛིན་གྲྭ་ཡོད་རེད་བ། ཞོགས་པ་ཆུ་ཚོད་1ལ་འཛིན་གྲྭ་ཡོད་ན། ཉི་མ་གཅིག་ལ་བྱང་ཆུབ་ཀྱི་སེམས་དེ་མ་ཤེས་པ་ཡིན་ན། དགོང་དག་ཕྱི་དྲོ་ཆུ་ཚོད་3པ་ནས། 3པ། 4པ། 5པ། 6པ། 3པ་ནས་4པ། 5པ། 6པ་གི་བར་དུ། བྱང་ཆུབ་ཀྱི་སེམས་སྐོར་ལ་རྩོད་པ་བྱེད་ཀྱི་རེད་བ། བྱང་ཆུབ་ཀྱི་སེམས་ག་འདྲ་ཡིན་མིན། ཁོ་ཁྱད་ཆོས་ག་འདྲ་ཡོད་པ། ཁོ་ངོ་བོ་ག་འདྲ་ཡོད་པ། རང་བཞིན་ག་འདྲ་ཡོད་པ། ཨ་ནི་ང་རང་གི་ལབ་ཡ་དེ་གཞན་པ་གི་ལབ་ཡ་དང་འགྲིག་གི་འདུག་ཡང་མི་འདུག་དེ་འདྲ་བྱས་ནས་རྩོད་པ་བྱེད་ཀྱི་རེད། ཨ་ནི་ཡང་ཉི་མ་གཉིས་པ་འདྲ་བོ་ལ་ཕར་ཕྱིན་དྲུག་འདྲ་བོ་བྱས་ནས། ཁོ་རྒན་ལགས་དེ་གི་ཕར་ཕྱིན་དྲུག་གི་སྐོར་ནས་དཔེ་ཆ་མ་ཁྲིད་སོང་བ་ཡིན་ན། ཡང་ཕར་ཕྱིན་དྲུག་གི་སྐོར་ནས་དེ་འདྲ་ཅིག་རྩོད་པ་རྩོད་གི་རེད། ད་རྩོད་པ་རྩོད་སྟངས་འདྲ་བོ་དེ་འདྲ་བྱས་ནས་རྩོད་ཡ་ཡོད་རེད། ཁོ་ཉི་མ་ཉི་མ་ལ་སློབ་ཚན་སློབ་ཚན་དེ་ཉི་མ་ཉི་མ་ལ་རྩོད་ཡ་ཡོད། ཉི་མ་རྟག་པ་ལ་རྩོད་པ་ཡོད་རེད་བ། ད་གཟའ་ཉི་མ་དང་བདུན་ཕྲག་གཅིག་གི་ནང་ནས་ཉི་མ་གཉིས་ལས་ཡོད་མ་རེད་མ་གཏོགས་གཞན་པ་ཚང་མ་ལ་ཉི་མ་རྟག་པར་ཕྱི་དྲོ་ཡོད་རེད་བ། འོ་དེ་འདྲ་ཅིག་རྩོད་ཡོད་རེད། རྩོད་སྟངས་འདྲ་བོ་དེ་འདྲ་རེད། 举个例子，假如说，他们之前在中山这个佛学里面在念书的时候，读书的时候，就是他们这个辩经的这个过程，就是早上会有一堂课上课，那这个上课里面，今天如果是老师是讲这个发菩提心的这个部分的话，那这个上完了之后，就是大概下午3点开始到6点这个中间，就是有辩论。那这个辩经，那辩什么呢？主要是讲今天的这个上课的内容的主题，发菩提心的部分，那就是这个发菩提心的本质，还有发菩提心的分别、发菩提心的特征等一些部分。那自己要讲，那这个讲的别人来会就是修正说你讲的对还是不对，那别人的看法、别人的意见啊，说这些来讲一些根据跟这个道理来证明这个发菩提心的部分来要去学习。那如果是第二天的时候，那这个老师呢教我们六波罗蜜的法，那我们就下午就会辩这个六波罗蜜的部分来辩经。所以最主要就是一个学习这个过程。所以一个礼拜大概5天都要辩经，只有2天是有休息，那其他都是有辩经，用这样的辩经的方式来学习。我想请问一下，就是如何修行那个菩提心？ བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་ག་འདྲ་ཡིན་ན་ཟེར། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ལབ་ཡ་དེ། དུས་རྒྱུན་དུ་སོ་སོ་གི་སེམས་ལ་སོ་སོ་གི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བ། རེད་བ། དཔེར་ན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དུས་ག་རེ་བྱེད་དགོས་ལབ་ན། ཕལ་ཆེར་འདི་འདྲ་བྱས་ན་འགྲིག་གི་ཡོད་རེད། ང་རང་གི་ཉི་མ་གཅིག་ཟླ་བ་གཅིག་ལོ་གཅིག་བདུན་ཕྲག་གཅིག་ལ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་དེའི་སྐབས་སུ། མི་གཞན་པ་ལ་གནོད་པ་མ་ཡོང་བ་གི། སེམས་ཅན་གཞན་པ་ལ་གནོད་པ་མ་ཡོང་བ་གི། ལུས་ངག་ཡིད་ཀྱི་སྒོ་ནས་ཨ་ནི་ཅིག་ད་ཅིག་གནོད་པ་མ་ཡོང་བ་གི་ཐབས་ཤེས་ཅིག་བྱས་བསྡད་པ་ཡིན་ན། དེ་འདྲ་གི་སེམས་དེ་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད། ད་ཅིག་དེ་འདྲ་གི་བྱང་ཆུབ་ཀྱི་སེམས་དེ་དུས་ཚོད་ཡུན་རིང་པོ་ཅིག་ལ། དེ་དང་པོ་དང་པོ་དཀའ་ལས་ཁག་པོ་རེད་དེ། ཆུ་ཚོད་གཅིག་གཉིས་གསུམ་སྐར་ཆ་གཉིས་གསུམ་རིམ་པ་བཞིན་དུ་དེ་འདྲ་བྱས་ན་ད་ཉམས་ལེན་བྱེད་ཀྱི་ཡོད་རེད་བ། དེ་ནས་རིམ་པ་བཞིན་དུ་ག་ལེ་ག་ལེ་ཨ་ནི་ཡར་རྒྱས་འགྲོ་གི་ཡོད་རེད་བ། དེ་ནས་སོ་སོ་ལས་ཀ་ལས་པའི་སྐབས་སུ་དེ་འདྲ་བྱས་ནས་ཉམས་ལེན་བྱེད། ཨ་ནི་ད་སོ་སོ་ནང་ལ་འདུག་ཡོད་པའི་སྐབས་སུ་ཡང་ཅིག་དཔེར་ན་ཁ་ཏོན་འདྲ་བོ་དང་འདོན་པ་འདྲ་བོ་ཅིག་འདོན་ཡོད་ན་དེའི་སྐབས་སུ་ད་ཅིག་སོ་སོ་གི་དེ་འདོན་ཡག་དེ་ཚོ་ཆ་ཚང་དེ། ཨ་ནི་ཅིག་སོ་སོ་རང་ཉིད་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་བསྒྲལ་ཡག་དང་དེ་འདྲ་ཅིག་གི་ཆེད་དུ་ཡིན་དྲན་ནས། ད་དེ་ཀུན་སློང་དུ་མ་བརྗེད་པ་ཅིག་བྱེད་དགོས་རེད་བ། སེམས་དུ་མ་བརྗེད་པ། སེམས་དུ་མ་བརྗེད་པ་ཅིག་བཟོ་ཐུབ་པ་ཡིན་ན་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཡོད་རེད། 修这个发菩提心，就是平常可以说时时刻刻都有在心里面要去思维，思维就是一个观修的。可以说是，假如说我们一年或者是一个月、一天的这个工作啊，这个工作，任何的工作当中，你就心里面想，就是不要害这个众生，这样的这个想法，这样的这个观念，也是一个发菩提心。那刚开始要建立这个心态，那比较困难，但是呢，慢慢逐步逐步这个学习了之后，可以能建立，就是你一个规划这个事情或者做事情当中，就想说不要去害别人，或者害这个众生。那逐步逐步这样的学习，我们在这个工作里面也可以能建立这个动机。那同样的，我们到家了之后呢，做早晚课或者是念经当中，也是我们可以想，就是并不是利益自己一个人，我们要想利益一切这个众生，让这个观念或者这个动机可以能改变啊，这个增加，那不断的不断的能够可以增长，这个就是一种发菩提心的方式。 可以对我刚刚的问题做一个总结的提问吗？就是如果说我们是以发菩提心这样子的动机，我们初学者嘛，以这样子的动机来学习，那是不是我们就是直接就是以菩萨道的这个方法，这个道在走来学习？那是不是就不用经过这个声闻跟缘觉这？ ཁོས་ད་གིན་དྲི་བ་དེ་སྐོར་ལ་ཡང་བསྐྱར་ཅིག་ཞུ་ན་ཟེར་གི་འདུག་ད་ཁོང་ཚོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་འདྲ་བོ་ཅིག་ད་ཁོང་ཚོ་ལས་དང་པོ་པ་ཡིན་དུས་ག་ལ་རེད་བ་ལ། དེ་ན་བྱང་ཆུབ་སེམས་ཀྱི་ཉམས་ལེན་ད་ཁོང་གི་དམིགས་ཡུལ་འདྲ་བོ་ཅིག་དེ་ད་བྱང་ཆུབ་ཀྱི་ས་ཐོབ་པའི་གི་ཆེད་དུ་ས་དང་པོ་གཉིས་པ་ཐོབ་པའི་གི་ཆེད་དུ་ཉམས་ལེན་བྱེད་དེ་འདྲ་ཡིན་ནི་དེ་གང་ཟེར་ན་ད་ཉན་ཐོས་དང་རང་རྒྱལ་གྱི་དེ་ལ་འགྲོ་དགོས་མེད་ན་ཟེར། དེ་ཉམས་ལེན་ལ་འགྲོ་དགོས་མེད་ན་ཟེར། བྱང་ཆུབ་སེམས་ཉམས་ལེན་བྱེད་ཡག་གི་དམིགས་ཡུལ། གཙོ་བོ་དེ་ག་རེ་རེད་ལབ་ན། སེམས་ཅན་ཐམས་ཅད་ཀྱི་དོན་དུ། ཨ་ནི་སོ་སོ་རང་ཉིད་སངས་རྒྱས་ཐོབ་ཡ་དང་། སོ་སོ་རང་ཉིད་བྱང་ཆུབ་སེམས་དཔའ་ཐོབ་ཡ་དང་ས་ཐོབ་ཡ་དང་། སོ་སོ་རང་ཉིད་ཀྱི་རྒྱུད་ལ་ཤེས་རབ་དང་ཡོན་ཏན་དེ་ཚོ་ཡར་འཕེལ་ཡག་གི་ཆེད་དུ། རེད་བ། བྱང་ཆུབ་སེམས་དཔའ་གཙོ་བོ་ཉམས་ལེན་དེ་ཡིན་འགྲོ་དུས། ས་དང་པོ་གཉིས་པ་གསུམ་པ་ཐོབ་ཡག་གི་ཆེད་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་བསྡད་པ་ཡིན་ན། ཐེག་པ་དམན་པ་ལ་འགྲོ་མི་སྲིད་པ་རེད། རྩ་བ་རང་ནས་འགྲོ་དགོས་མ་རེད། རེད་བ། ག་རེ་ཟེར་ན། སངས་རྒྱས་ཐོབ་དགོས་ཡོད་ན་ཡིན་གཅིག་མིན་གཉིས་ས་དང་པོ་གཉིས་པ་ཐོབ་དགོས་རེད་བ། ས་དང་པོ་གཉིས་པ་བརྒལ་ནས་འགྲོ་དགོས་རེད་བ། བྱས་ཙང་ད་ལྟ་དེ་ས་དང་པོ་གཉིས་པ་ཐོབ་ཡག་གི་ཆེད་དུ་འབད་བརྩོན་བྱས་བསྡད་པ་ཡིན་ན། བྱང་ཆུབ་ཀྱི་སེམས་ཆགས་ཡོད། ཡིན་ན་ཡང་འདོད་དགོས་རེད་ད། རང་ཉིད་ཀྱི་དོན་དུ། སོ་སོ་རང་ཉིད་ཀྱི་དོན་དུ་ས་དང་པོ་གཉིས་པ་ཐོབ་ཡག་ལ་འབད་བརྩོན་བྱས་བསྡད་པ་ཡིན་ན། བྱང་ཆུབ་ཀྱི་སེམས་ཆགས་ཐུབ། སེམས་ཅན་གཞན་སྡུག་བསྔལ་ལས་བསྒྲལ་ཡག་གི་ཆེད་དུ། ཨ་ནི་ས་ཐོབ་ཡག་གི་ཆེད་དུ། སོ་སོ་གི་བྱང་ཆུབ་ཀྱི་སེམས་སྒོམ་བསྡད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད་རེད་ཟེར་ཏེ་ཁྱད་པར་དེ་འདྲ་ཡོད་རེད་ཟེར་བ། 就是说这个没有错，就是我们在修这个发菩提心啊，主要的目的，我们的任务啊，就是能够可以证得这个佛果。所以啊，不管是证得这个佛果，或者是证得这个第一地菩萨、第二地菩萨等，或者是自己的心续能够可以开发这个智慧啊、慈悲心，而目的而这个修行，并且你是要度化一切众生，要利益一切这个众生。摄受这个动机的话，你绝对不会啊，所谓的证得所谓的小乘的声闻跟缘觉的果位，一定是可以证得第一地、第二地啊这些的这个菩萨的果位。因为你要证得这个佛果，你必须要经过从第一地菩萨开始，要这个经历经过之后才可以能证得佛果。所以修行菩萨，如果是修这个菩萨道，一定是可以能证得这个所谓的菩萨的果位。但是呢，如果是修行，虽然是摄受这个发菩提心，但是为了自己能够可以证得第一地跟第二地菩萨的这样的果位的动机的话，那这个就不见得可以能证得菩萨的果位。那我们主要是修这个发菩提心，就是要利益一切众生，众生离苦得乐，这个动机才可以能证得第一地、第二地大乘的这个果位。 很懂。那再请问一下，就是说，辩经它的主要目的是不是就是让我们不要执着于那个问题跟答案，就是固定的问题跟固定的答案？ ད་ཁོ་ཚོས་དེ་ང་ཚོ་རྩོད་པ་བྱེད་པའི་དམིགས་ཡུལ་གཙོ་བོ་དེ་གང་ཚོ་ད་དྲི་བ་གཅིག་དང་ལན་གཅིག་ལ་དེ་ལ་དེ་གང་ཚོ་དེ་ལ་དོགས་ཆགས་པ་མི་སྐྱེ་ཆེད་དུ་ཡིན་ན་ཟེར། དྲི་བ་གཅིག་དང་ལན་གཅིག་གང་ལ། དེ་གཙོ་བོ་གཅིག་ག་རེ་དམིགས་ཡུལ་གཙོ་བོ་དེ། རྩོད་པ་རྒྱག་ཡག་གི་དམིགས་ཡུལ་གཙོ་བོ་དེ། སོ་སོ་གི་ངོས་ནས་བཤད་ཡོད་པ་ཡིན་ན། སོ་སོ་གི་སློབ་སྦྱོང་དེ་ཡར་རྒྱས་འགྲོ་ཡ། སྔ་མ་ལས་ཀྱང་ལྷག་པ་གི་ཡར་རྒྱས་འགྲོ་ཡ་གཅིག་རེད། རེད་བ། ཨ་ནི། ད་ ད་རུང་ཡང་བསྐྱར་གཅིག་དེ་ག་རེ་རེད་ལབ་ན། མ་ཤེས་པ་གཞན་གྱི་མ་ཤེས་པ་དེ་ཕར་གཞན་ལ་ཕན་ཐོགས་ནས་རོགས་པ་བྱས་ནས་ཕར་བསླབ་ཡ། ཡང་གཞན་གྱི་ཤེས་པ་དེ་རང་ཉིད་ཀྱི་མ་ཤེས་པ་དེ་གཞན་གྱི་ལག་ནས་ཚུར་སོ་སོ་གི་སློབ་སྦྱོང་བྱེད་ཡ། ད་དེ་འདྲ་གི་དམིགས་ཡུལ་གཅིག་རེད། རེད་བ། ད་དེ་ལ་ཨ་ནི་ཁོ་མ་ཤེས་པ་ཤེས་པར་བྱེད་པ། གཞན་གྱི་མ་ཤེས་པ་སོ་སོ་གིས་ཤེས་པར་བྱེད་པ། རང་ཉིད་ཀྱི་ཤེས་པ་གཞན་ལ་བསླབ་པར་བྱེད་པ་ལ་ཨ་ནི་རྒྱུ་མཚན་ཡང་དག་པ་རྒྱུ་མཚན་ཡག་པོ་ཅིག་གི་སྒོ་ནས་བསླབ་ཐུབ་དགོས་ཡོད་ར། བྱས་ཙང་རྒྱུ་མཚན་གྱི་སྒོ་ནས་དེ་འདྲ་བྱས་ན་ཐབས་ཤེས་ཅིག་དེ་འདྲ་ཅིག་བསྟེན་ཡོད་རེད། 那辩经主要的目的就是在辩经这个过程，就是你自己方面呢会学习非常多的，就是你的这个所谓的对这个佛法的了解跟佛法的教育方面呢，会非常的这个深入会了解。那第二个方面呢，就是别人不懂的时候，你可以用辩经的辩论的方式，辩经的方式，可以能教导别人，让人家能够可以了解。那第三个就是我们自己不知道的部分，也是透过别人所知道这个辩经跟辩论的方式，你可以学习得到的。所以因此呢，这个学习在这个过程，就是说自己懂得的东西要分享给别人，别人不懂，别人所了解的自己不懂的部分，跟别人这个学习，我们呢透过辩经主要是有很多的根据跟道理，而可以能学习一个正确的方式。